ད་བོད་ལ་ངོ་སྤྲོད་བྲིས་པའི་ལས་རིམ་ལ། ང་རང་གི་བུ་མོ་ལ་སློབ་ཁྲིད་བྱས་ཏེ་ད་དེ་རིང་ཐེངས་མ་ལྔ་པ་ཆགས་བསྡད་ཀྱི་ཡོད། ད་དེ་རིང་གི་སློབ་ཚན་ཁྲིད་ཡ་དེ་བོད་ཀྱི་ཡུལ་དེ་ག་རེ་བྱས་ནས་ཆགས་ཡོད་པ། ཨ་ནི་བོད་ཀྱི་ས་ཆ་གི་རྒྱ་ཁྱོན་ག་ཚོད་ཡོད་པ་ལ་སོགས་པ་ད་བོད་ཀྱི་ས་ཆ་དང་འབྲེལ་བའི་སྐོར་ལ། དེ་ནི་གནད་དོན་ཁ་ཤས་ཅིག་གི་སྐོར་ལ་སློབ་ཁྲིད་བྱས་ཡིན། ད་དེ་རིང་སྤྱི་ལོ་2024་གི་སྤྱི་ཟླ་4་པའི་ཚེས་པ་5་རེས་གཟའ་པ་སངས་ཀྱི་དགོང་དག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཁ་སང་ད་ངེད་གཉིས་སློབ་ཁྲིད་བཞི་པ་དེ་ནང་ལོགས་ལ་སྤྱིར་བཏང་འཇིག་རྟེན་དེ་ག་འདྲ་ཆགས་ཡོད་མེད་སྐོར་བཤད་རེད་ར། ད་དེའི་ནང་ལོགས་ལ་ད་བཤད་སྟངས་འདྲ་བོ་མ་འདྲ་བ་གསུམ་བཤད་ཡོད་རེད། རེད་མ་རེད་ང་ཚོ་གི། ཨ་ནི་ད་དེ་བཤད་སྟངས་མ་འདྲ་བ་གསུམ་དེ་ཁྱོད་ག་ཚོད་དྲན་གི་འདུག་དྲན་གི་འདུག་དང་པོ་གི་བཤད་རྒྱུ་དེ་ང་ཚོ་ཆོས་ལུགས་ལབ་ན་རི་ལི་ཇན་སྒང་ནས་མི་དེ་ཚོ་འཛམ་གླིང་ག་འདྲ་ཆགས་བསམ་བློ། དཔེ་བཞག་ན་བོད་པ་ག་ཅིག་བོན་པོ་ག་ཅིག་བོན་པོ། བོན་པོ་ག་ཅིག་ཆོས་ལུགས་ཀྱི་དང་པོ་འཛམ་གླིང་གི་སྒོ་ང་ནས་ག་རེ་འཐོར་ནས་ཅིག་ཆགས་རེད་ལབ་ཡོད་རེད། ཨ་ནི་ཁི་རིས་ཅན་མི་དེ་འདྲ་འདྲ་བོ་གི་ལྷ་ཅིག་ཡོད་ལབ་ཡོད་རེད། མི་ཁ་ཤས་ལྷ་ཡི་གི་ག་རེ་འཛམ་གླིང་བཟོས་ལབ་ཡོད་རེད། ཨ་ནི་མཐའ་མ་དེ་ཚན་རིག་པ་གི་བིག་བེང་ལབ་ཡ་དེ་ག་རེ་འཛམ་གླིང་སྐར་མ་འདྲ་བོ་ཅིག་འཐོར་ནས་ཨ་ནི་འཛམ་གླིང་ཆགས་ལབ་ཡོད་རེད། ད་ལྟ་རེད། ད་ཁ་སང་ངེད་གཉིས་སྤྱིར་བཏང་འཇིག་རྟེན་གྱི་ད་སྣོད་དང་བཅུད་ཆགས་སྟངས་དེ་བཤད་པའི་སྐབས་ལ་ཆོས་ལུགས་ཀྱི་ཐོག་ནས་ད་འཇིག་རྟེན་བཀོད་པ་པོ་ལབ་དུས་ད་འཇིག་རྟེན་དེ་དཀོན་མཆོག་གིས་བཟོས་རེད་ལབ་ནས། དཀོན་མཆོག་ལབ་ན་ད་སོ་སོ་གི་ཆོས་ལུགས་ཀྱི་ད་ཆོས་ལུགས་དེ་གི་ད་ལྷ་མཐོ་ཤོས་དེ་གི་ད་མི་འདྲ་ཆོས་ལུགས་ཀྱི་བྱེད་པོ་དེ་གི་ར། ཨ་ནི་འཇིག་རྟེན་བཟོས་རེད་ལབ་ནས་ད་ཧིན་དུ་དེ་ཚོ་ཡེ་ཤུ་དེ་ཚོ་བཤད་གི་ཡོད་ར། དེ་ནས་ང་ཚོ་གི་ཆོས་ལུགས་དང་འབྲེལ་བ་ཡོད་རྒྱུ་དེ་ད་བོད་པ་གི་དང་པོ་གི་ཕ་ཆོས་གཡུང་དྲུང་བོན་གྱི་ནང་ལོགས་ལ་ཁྱོད་རང་ལབ་པ་ནང་བཞིན། འབྱུང་བ་གི་སྙིང་པོ་ནི་སྒོ་ང་དམིགས་བསལ་བ་ཅིག་ལ་སྲིད་པ་ཀློང་གི་སྒོ་ང་ལབ་ཡ་ཅིག་བྱུང་བ་ལབ་ཡ་ཅིག་དེ་ནས་ནང་པ་གི་འཇིག་རྟེན་གྱི་ཡོད་ཚད་ཚང་མ་ཨ་ནི་ག་རེ་རེད་ལབ་ན་ལས་དང་། ཨ་ནི་ལྷག་པར་དུ་འཇིག་རྟེན་གྱི་སྣོད་བཅུད་དེ་ཚོ་ལས་དང་འབྱུང་བ་ལས་གྲུབ་པ་རེད་ཟེར་གྱི་རེད། ད་དེ་ཆོས་ལུགས་བཤད་སྟངས་དེ་རེད་མ་རེད། དེ་ནས་དེང་དུས་ཀྱི་ད་དངོས་ཁམས་ཚན་རིག་གི་ཐོག་ནས་ཡང་མིན་ན་དེང་དུས་ཀྱི་ད་རྒྱལ་རབས་ལོ་རྒྱུས་བཤད་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་འཇིག་རྟེན་དེ་དང་པོ་ཨ་ནི་བིག་བེང་ར། འབར་གས་ཆེན་མོ་ནས་བྱུང་བ་རེད་ཟེར་བཤད་ཀྱི་ཡོད་རེད། ད་དེའི་སྐོར་ངེད་གཉིས་བཤད་ཚར་བ་རེད་ར། དེའི་སྐོར་བཤད་པའི་སྐབས་ལ་ད་ངེད་གཉིས་སྐད་ཆ་གཅིག་ཨ་ཕ་གིས་ག་རེ་བཤད་ཡོད་རེད་ལབ་ན་ཁྱོད་ལ། ང་ཚོ་གི་བོད་ཀྱི་ཕ་ཆོས་གཡུང་དྲུང་བོན་གྱི་ཨ་ནི་འཇིག་རྟེན་འདི་འབྱུང་བའི་སྙིང་པོ་དང་སྲིད་པ་ཀློང་གི་སྒོ་ང་ལས་བྱུང་བའི་བཤད་ཚུལ་དེ། ད་འབར་གས་ཆེན་མོ་གི་བཤད་སྟངས་དང་ཐག་ཉེ་བོ་ཡིན་པ་གང་ཞིག་ལ། ཨ་ནི་འབར་གས་ཆེན་མོ་ལས་ལོ་3000་གི་སྔོན་ལ་ཨ་ནི་བཤད་པའི་གི་བཤད་སྟངས་རྙིང་པ་ཅིག་རེད། ཨ་ནི་དེའི་བཤད་སྟངས་དེ་ང་ཚོ་གི་བོད་ཀྱི་ད་མེས་པོ་ཚོ་གི་ང་ཚོ་གི་ད་བོད་ཀྱི་མི་རིགས་ཀྱི་ར་རྣམ་དཔྱོད་ཀྱི་ད་སྤོབས་པ་བྱས་ཀྱི་རེད། ད་ངས་དེ་བཤད་རེད་ར། དེ་དང་འབྲེལ་ནས་ད་འཇིག་རྟེན་གྱི་སྤྱིར་བཏང་གི་སྣོད་ཀྱི་འཇིག་རྟེན་དེ་ག་འདྲ་བྱུང་ཡོད་མེད་སྐོར་བཤད་ཚར་བ་ར། ད་དེ་ཡིན་དུས་དེ་རིང་ངེད་གཉིས་བོད་ཀྱི་ཡུལ། ཡང་མིན་ན་བོད་ཀྱི་ས་གཞི་དེ་ག་འདྲ་བྱས་ནས་ཆགས་ཡོད་པ་དང་། ཨ་ནི་དེའི་རྒྱ་ཁྱོན་ལ་སོགས་པའི་སྐོར་ནས་ད་ངེད་གཉིས་སྐད་ཆ་བཤད་རེད་དེ་རིང་། ད་དྲི་བ་དང་པོ་དེ་ག་རེ་རེད་ལབ་ན། ཨ་ནི་བོད་ཡུལ་དེ་ག་འདྲ་བྱས་ནས་ཆགས་ཡོད་རེད་ཟེར། ད་དྲི་བ་དང་པོ་དེ་ར། བོད་ཀྱི་ཡུལ་དེ་ག་འདྲ་འདྲ་བོ་བྱས་ནས་ཆགས་ཡོད་རེད་ཟེར་ལབ་ནས་དྲི་བ་ཅིག་སླེབས་པ་ཡིན་ན། ད་དྲི་བ་དེ་ལ་ལན་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། བོད་ཀྱི་སྔོན་མ་གི་ལོ་རྒྱུས་བཤད་མཁན་གྱི་ནང་ལ་ནི་དཔའ་བོ་གཙུག་ལག་ཕྲེང་བ་ལབ་ཡ་ཅིག་བྱུང་བ་རེད། ད་ཁོ་རང་གིས་སྤྱི་ལོ་1564་ལ། ད་ཁོ་རང་གིས་བྲིས་པའི་གི་ཆོས་འབྱུང་མཁས་པའི་དགའ་སྟོན་ལབ་ཡ་དེའི་ནང་ལོགས་ལ་ཁོ་རང་གིས་སྡོམ་ཚིག་ག་རེ་བརྒྱབ་ཡོད་རེད་ཟེར་ན། བོད་ཆགས་སྟངས་དེ་ལ། མཚོ་དེ་ཁོར་བ་ཞི་ཞིང་རབ་ཏུ་བསིལ། གངས་ཀྱི་ཆུ་ལྷ་གཅིག་གིས་ཟམ་བྱས་པའི། རུ་བཞི་ཆུ་ཡིས་གང་བ་དེ་རུ་ཐིམ། བོད་ཁམས་ཡུལ་གྱི་རྣམ་པ་གསལ་པོ་ཐུབ་ཟེར་ལབ་ཡོད་རེད། ད་དེའི་ཚིག་གི་དེ་གིས་ཁོ་རང་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བོད་དེ་དང་པོ་མཚོ་གཅིག་ཡིན་པ་ར། ཨ་ནི་མཚོ་དེ་ད་ཡར་ཁུལ་བསྡད་ཀྱི་ཡོད་པ་འདྲ་བོ་བཤད་ཀྱི་ཡོད་རེད། ད་ཁོ་ཁུལ་གྱི་ཡོད་མེད་ལ་མ་ལྟོས་པར་གང་ལྟར་བོད་ཀྱི་ཡུལ་དེ་མཚོ་གཅིག་རེད་ཟེར་ར། ཨ་ནི་དེ་ལབ་དུས་བོད་དེ་རྒྱ་མཚོ་གཅིག་རེད་ལབ་དགོས་རེད། དང་པོ་ར། བོད་དེ་དང་པོ་རྒྱ་མཚོ་གཅིག་ཡིན་པ་དེ་རྒྱ་མཚོ་གི་ནི་ཕྱོགས་བཞི་ནས་ཆུ་དེ་མར་ཆུ་གངས་ཀྱི་ཆུ་ལྷ་ལ་སོགས་པ་ད་ཕྱོགས་བཞི་ལ་མར་ཐིམ་ནས་མར་བབས་འགྲོ་དུས་ཙམ་པ་ལ། མར་ཟག་འགྲོ་དུས་ཐིམ་འགྲོ་དུས་ཙམ་པ་ལ་ཨ་ནི་བོད་ཀྱི་སྐམ་ས་དེ་ཨ་ནི་ཆགས་པ་རེད་ཟེར་ལབ་དགོས་རེད། ད་དེ་རྡོག་རྡོག་དེ་ག་རེ་བཤད་དགོས་རེད་ཟེར་ན། བོད་ཀྱི་ཡུལ་དེ་དང་པོ་རྒྱ་མཚོ་ཅིག་རེད་ཟེར། ཨ་ནི་རྒྱ་མཚོ་ནས་སྐམ་ས་ཆགས་པ་རེད་ཟེར། ད་དེ་བཤད་དགོས་རེད། ད་དེ་བཤད་ཡ་དེ་དུས་རབས་16་པ་ལ་བོད་ཀྱི་མཁས་པ་དཔའ་བོ་གཙུག་ལག་ཕྲེང་བ་གིས་བཤད་པ་ཅིག་ཆགས་བསྡད་དགོས་རེད། ད་དེའི་བཤད་སྟངས་དེ། བོད་དེ་དང་པོ་རྒྱ་མཚོ་ཡིན་པ། ཨ་ནི་རྒྱ་མཚོ་ནས་སྐམ་ས་ཆགས་ཀྱི་རེད་ལབ་ཡ་གི་བཤད་སྟངས་དེ། ད་དེང་སང་གི་དངོས་ཁམས་ཚན་རིག་གི་ཐོག་ནས་ཨ་ནི་འཛམ་གླིང་སྤྱི་ཡི་ཆགས་ཚུལ་བཤད་པ་དང་མཐུན་བསྡད་དགོས་རེད། ག་རེ་བྱས་ལབ་ན། དེང་དུས་དངོས་ཁམས་ཚན་རིག་གི་ཐོག་ནས་བཤད་པ་ཡིན་ན་ལས་བིག་བེང་བྱུང་ཚར་བའི་གི་ད་རྗེས་ལ། ད་དུས་ཚོད་རིང་པོ་གི་རྗེས་ལ་ཨ་ནི་རྒྱ་མཚོ་ཆགས་པ། ཨ་ནི་རྒྱ་མཚོ་དེ་ཨ་ནི་དུས་ཚོད་རིང་པོ་གི་རྗེས་ལ་ཨ་ནི་རྒྱ་མཚོ་ནས་སྐམ་ས་ཆགས་པ་དེ་ད་དེང་དུས་ཀྱི་དངོས་ཁམས་ཚན་རིག་གི་བཤད་སྟངས་དེ་དེ་ག་རང་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་བོད་ཀྱི་མཁས་པ་དཔའ་བོ་གཙུག་ལག་ཕྲེང་བ་གིས་དུས་རབས་16པ་ལ་བཤད་པ་དེ་ཨ་ནི་དངོས་ཁམས་ཚན་རིག་གི་བཤད་སྟངས་དང་མཐུན་པ་ཅིག་ཆགས་ཀྱི་ཡོད་རེད་ཟེར་བ། དེ་འདྲ་ཡིན་དུས་ཙམ་པ་ལ་བོད་ཡུལ་དེ་དང་པོ་ཆུ་ཡི་འཇིག་རྟེན་ཡང་མིན་ན་རྒྱ་མཚོ་ཅིག་ཡིན་པ་ནི་ག་ལེ་ག་ལེ་ཆུ་ཡི་རྒྱ་མཚོ་དེ་ད་གོང་གི་ཆུ་ལྷ་ལ་སོགས་པ་ལ་མར་ཁ་གྱེས་ནས་ཆུ་ཁ་གྱེས་ནས་ར། དཔེར་ན་ཆ་བཞག་ན་ཆུ་དེ་འདིར་རྒྱ་མཚོ་ཅིག་ཆགས་སྡོད་ན་རྒྱ་མཚོ་དེ་ག་ལེ་ག་ལེ་ད་ཕྱོགས་བཞི་ནས་མར་འཐེན་འགྲོ་དུས་ཙམ་པ་ལ་ཆུ་དེ་མར་ཟག་འགྲོ་བ་འདྲ་བ་བྱས་ནས་ནི་སྐམ་ས་ཡར་ཆགས་ཡོང་བ་རེད་ཟེར་ལབ་དགོས་ད། དེ་ཆགས་པ་ཤེས་དགོས་རེད་ད། ད་དེ་འདྲ་བྱས་ནས་རྡོག་རྡོག་དེ་འབར་གས་ཆེན་མོ་གི་རྗེས་ལ་དུས་ཡུན་རིང་པོ་གི་རྗེས་ལ་ཨ་ནི་རྒྱ་མཚོ་ནས་སྐམ་ས་ཆགས་པའི་གི་རྗེས་ལ་ད། བོད་ཀྱི་ཡུལ་དེ་རྒྱ་མཚོ་ནས་སྐམ་ས་ཆགས་པའི་རྗེས་ལ་ཨ་ནི་བོད་ཀྱི་ཡུལ་དེ་དང་པོ་ས་ཆ་ཁ་དམའ་བོ་ཅིག་ལ་ཨ་ནི་ཚ་བ་ཡོད་པའི་གི་རོང་གི་ས་ཆ་ཅིག་རེད་ལབ་ད། རོང་ལབ་ན་ག་རེ་ལབ་དགོས་ཟེར་ན་ས་ཁ་མཐོ་ས་དང་དམའ་ས་གཉིས་ཡོད་ར། ཨ་ནི་ཁ་དམའ་ས་དེ་ལ་རོང་ལབ་དགོས་རེད་ད། ས་ཁ་མཐོ་ས་དེ་གྲང་ཡོད་ར། དམའ་ས་དེ་ཚ་བ་ཆེ་ཡོད་ར། ས་དམའ་ས་དང་ཚ་བ་ཆེ་ས་དེ་ལ་རོང་ཟེར་ལབ་དགོས་རེད། དེ་བྱེད་དུས་བོད་དེ་དང་པོ་སྐམ་ས་ཆགས་ཡོང་དུས་རྒྱ་མཚོ་སྐམ་ནས་ཆུ་ཆགས། ཆུ་རྒྱ་མཚོ་དེ་སྐམ་ནས་སྐམ་ས་ཆགས་ཡོང་དུས་སྐམ་ས་ལ་ན་དགོས་ད། རྒྱ་མཚོ་ཆགས་དུས་ཀྱི་དེ་ས་ཡར་ཆགས་ཡོང་དུས་ས་འབུར་ཡོང་དུས་ར། ས་སྐམ་པོ་གི་ཐོག་ལ་ཡ་ད་སྐམ་ས་རང་ཆགས་ཡོང་དུས་ཙམ་པ་ལ། ཨ་ནི་དང་པོ་དེ་བོད་དེ་ས་ཁ་དམའ་བོ་ཨ་ནི་ཚ་བ་གི་ས་ཆ་ཅིག་རེད་ཟེར་ལབ་རེད། ཡིན་ན་ད་ལྟ་བོད་དེ་ག་ནས་རེད། ས་ཁ་མཐོན་པོ་དེ་ཡང་འཛམ་གླིང་གི་ཡང་རྩེ། འཛམ་གླིང་གི་མཐོ་ཤོས་དང་ཨ་ནི་གནམ་གཤིས་གྲང་བའི་ས་ཆ་ཆགས་བསྡད་པ་རེད། ད་ལྟ་ད་དེ་འགྱུར་བ་འགྲོ་འདུག་འདུག་མི་འདུག་ངོ་ད་བོད་ཆགས་སྟངས་དེ་ཤེས་ཚར་བ། ད་དེའི་རྗེས་ཀྱི་དྲི་བ་དེ་ག་རེ་སླེབས་དགོས་ལབ་ན། ཨ་ནི་བོད་དེ་དང་པོ་ས་ཁ་དམའ་བོ་ཚ་བ་གི་ས་ཆ་ཅིག་ཡིན་ན། ད་ལྟ་བོད་དེ་ད་འགྲོ་བ་མི་བསྡད་ས་གི་ས་ཁ་མཐོ་ཤོས་དང་གནམ་གཤིས་གྲང་ས་གི་ས་ཆ་ཅིག་ལ་ག་འདྲ་ཅིག་ནས་འགྱུར་བ་ཕྱིན་པ་རེད་ལབ་དེ་དྲི་བ་ཅིག་སླེབས་ཀྱི་རེད་མ་རེད། ད་དེ་དྲི་བ་དེ་གི་ལན་དེ་ག་རེ་ལབ་ན། ལོ་ངོ་ས་ཡ་50་ལྷག་གི་གོང་ལ་ད་ལྟ་ནས་ཡར་བརྩིས་པའི་གི་ད་ཁ་ཤས་ཀྱི་ལོ་ས་ཡ་50་55་ཡི་བཤད་ཀྱི་ཡོད་རེད། གང་ལྟར་ལོ་ས་ཡ་50་ལྷག་གི་གོང་ལ་ད་ག་རེ་ཆགས་པ་རེད་ལབ་ན། ཡོ་རོབ་དང་ཨེ་ཤེ་ཡ་མཉམ་དུ་འབྱར་བསྡད་ཆོག་གི་ཡུ་རེ་ཤི་ཡ་ལབ་ཀྱི་གླིང་ཆེན་དེ་དང་། ཨིན་ཌི་ཡ་གི་གླིང་ཆེན་རྒྱ་གར་གྱི་གླིང་ཆེན་དེ་གཉིས་གདོང་ཁ་རྒྱག་པ་རེད་ལབ་པ་རེད། ད་གདོང་ཐུག་རྒྱག་པ་རེད་ལབ་པ་རེད། ད་གླིང་ཆེན་མ་འདྲ་བ་གཉིས་ར། གླིང་ཆེན་མ་འདྲ་བ་གཉིས་གདོང་ཐུག་བྱུང་བའི་རྒྱུ་མཚན་གྱིས་ད་དེ་གཉིས་ཀྱི་དཀྱིལ་ལ་ཆགས་བསྡད་ཆོག་གི་གཤོང་ས་ཅིག་ཡོད་ར། གླིང་ཆེན་དེ་གཉིས་ཀྱི་དཀྱིལ་མ་ལ་ཡོད་ཆོག་གི་ས་དམའ་ས་དེ་ཡར་འབུར་བྱས་ནས་ཨ་ནི་རི་བོ་ཧི་མ་ལ་ཡ་དང་ར། ཧི་མ་ལ་ཡ་གི་རི་རྒྱུད་དང་ཨ་ནི་བོད་མཐོ་སྒང་དེ་བྱུང་བ་རེད་ཟེར་ལབ་པ་རེད། བོད་མཐོ་སྒང་ལབ་ཡིན་ན་Tibet Plateau། Tibet Plateau ལབ་ན་གོ་གི་འདུག་ཨ། ད་དེ་བོད་མཐོ་སྒང་ལབ་པ་རེད། དེ་ལབ་དུས་ཙམ་པ་ལ། ད་རྡོག་རྡོག་དེ་བོད་དེ་གནམ་གཤིས་ཁ་དམའ་ས་ནས་མཐོ་ས་ལ་ཡར་ཆགས་སྟངས་དེ་ག་འདྲ་བྱས་ནས་ཤེས་དགོས་རེད་ལབ་ན། ཨ་ནི་ད་དེ་ཕྱི་ཚོ་ལ་ཕལ་ཆེར་ལབ་ཡོད་རེད། ཡུ་རེ་ཤི་ཡ་དང་ཨིན་ཌི་ཡ་གི་གླིང་ཆེན་དེ་གཉིས་གདོང་ཁ་རྒྱབ་བྱས་ནས་ཡར་ཧི་མ་ལ་ཡ་དེ་ཡར་འབུར་འབུར་ཡོང་བ་ཞིག་དགེ་ལགས་འགྲེལ་བཤད་རྒྱག་ཟེར། དེ་འདྲ་འགྲོ་པ་ལེ་དེ་ཚོ་གདོང་ཁ་རྒྱག་ཡོད་སྐོར་ལ་ལ་སོ་ཡིན་ན་དེ་ཚོ་ཡིན་སྐོར་དེ་ལ་སོ། འོ་ད་དེ་རེད། སྤྱིར་བཏང་ནས་ས་ཡི་གོ་ལ་དེ་ད་འགྱུར་བ་མང་པོ་ཞིག་འགྲོ་གི་ར། གཡོ་འགུལ་མང་པོ་གཏོང་ནས། ད་ཁ་ཤས་མར་དམའ་རུ་འགྲོ། ཁ་ཤས་ཡར་མཐོ་རུ་འགྲོ་གི་ར། དེ་བྱེད་དུས་ཙམ་པ་ལ་ད་རྡོག་རྡོག་དེ་ལོ་ས་ཡ་50་ལྷག་གི་གོང་ལ་ཨ་ནི་ཡུ་རེ་ཤི་ཡ་ལབ་ཀྱི། ད་ཡུ་རེ་ཤི་ཡ་ལབ་དུས་ཙམ་པ་ལ་ཡོ་རོབ་དང་ཨེ་ཤེ་ཡ་མཉམ་དུ་སྦྱར་བསྡད་ཆོག་གི་གླིང་ཆེན་བཤད་དགོས་རེད། ད་ལྟ་ཨེ་ཤེ་ཡ་དང་ཡོ་རོབ་དེ་གཉིས་ལོགས་ཀ་ཡོད་ར། གླིང་ཆེན་དེ་ར། ད་སྔོན་མ་ཨ་ནི་ཁོང་གཉིས་མཉམ་དུ་སྦྱར་བསྡད་ཡོད་ས་ར། དེ་མཉམ་དུ་སྦྱར་བསྡད་ཆོག་དེ་ལ་ག་རེ་ལབ་ན་ཡུ་རེ་ཤི་ཡ་པི་ལེ་ཊི་ར། འོ་དེ་དེའི་གླིང་ཆེན་དེ་དང་ཨ་ནི་རྒྱ་གར་གྱི་གླིང་ཆེན་ཨིན་ཌི་ཡ་པི་ལེ་ཊི་དེ་གཉིས་གདོང་ཐུག་བྱུང་བའི་རྒྱུ་མཚན་གྱིས་ད་དེའི་དཀྱིལ་ལ་ཡོད་བསྡད་ཆོག་གི་ཨ་ནི་གཤོང་ས་ས་ཁ་དམའ་ས་དེ་ཡར་འབུར་ནས་ཨ་ནི་ཧི་མ་ལ་ཡ་གི་རི་རྒྱུད་དང་ཨ་ནི་བོད་མཐོ་སྒང་དུ་བྱུང་བ་རེད་ཞེས་པ་ཁ་པར་གྱི་ལམ་ཟེར། ཨོ་དེ་ཟེར། འོ་ད་དེ་འདྲ་བྱས་ནས་དེ་གཉིས་གདོང་ཐུག་བརྒྱབ་པའི་རྒྱུ་མཚན་གྱིས་ཨ་ནི་ཧི་མ་ལ་ཡ་གི་རི་རྒྱུད་དང་བོད་མཐོ་སྒང་དེ་ཡར་ཨ་ནི་མཐོ་རུ་སོང་བ་རེད་ལབ་པ་རེད་ད། བོད་མཐོ་སྒང་དེ་ཡར་ཆགས་ནས་ཨ་ནི་མཐོ་རུ་མཐོ་རུ་ཕྱིན་པ་རེད་ལབ་པ་རེད་ད། དེ་ལབ་དུས་ཁ་དམའ་བོ་གི་ས་ཆ་དེ་ཡར་མཐོ་རུ་འགྲོ་བ་དང་གནམ་གཤིས་གྲང་རུ་འགྲོ་བའི་རྒྱུ་མཚན་དེ་དེ་ད་དེ་འདྲ་རེད་ལབ་པ་རེད་ད། དེ་དེ་འདྲ་གི་བཤད་སྟངས་ཀྱི་དབང་དུ་བྱས་པ་ཡིན་ན་ལས་བོད་མཐོ་སྒང་དེ་Tibet Plateau དེ་ཆགས་ནས་ཉུང་ཤོས་ལ་ཡང་ལོ་ས་ཡ་50་འགྲོ་ཚར་འདུག་རེད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་ཕ་ས། ང་ཚོ་གི་ད་རྒྱལ་ཁབ་ཆགས་ས་གི་ལུང་པ་བོད་ལབ་ཡ་དེ་ཉུང་ཤོས་ལ་ཡང་ད་ལོ་ས་ཡ་50་ལྷག་གི་ད་བོད་ཀྱི་སྐམ་ས་དེ་ལ་དེ་འདྲ་གི་ལོ་རྒྱུས་ཡོད་རེད་ཟེར་ལབ་དགོས་རེད་ད། Tibet Plateau བོད་མཐོ་སྒང་དེ་ད་དེ་རེད། ད་ཡུ་རེ་ཤི་ཡ་གི་གླིང་ཆེན་དེ་དང་རྒྱ་གར་གྱི་གླིང་ཆེན་དེ་གཉིས་གདོང་ཐུག་བྱུང་བའི་རྒྱུ་མཚན་གྱིས་ད་ས་བབ་ཀྱི་ཆ་ནས་བོད་མཐོ་སྒང་དེ་འཛམ་གླིང་གཅིག་གི་མཐོ་ཤོས་ལ་ཡར་འབུར་བྱས་ནས་ད་ཡར་མཐོ་རུ་ཕྱིན་བྱས་ནས་ར། ད་ད་ལྟ་ཡང་འགྱུར་བ་འགྲོ་ནས་ཡར་ཏག་སེ་ཏག་སེ་མཐོ་རུ་འགྲོ་བསྡད་ཀྱི་ཡོད་ཚན་རིག་བཤད་ཀྱི་ཡོད་ར། ད་དེ་འདྲ་བྱས་ནས་ཡར་འབུར་བྱས་ནས་ཨ་ནི་བོད་དེ་ཡར་མཐོ་ཤོས་ཀྱི་གནས་བར་དུ་སླེབས་ནས་ཨ་ནི་ད་བོད་ཀྱི་ཆགས་སྟངས་འདྲ་བོ་དེ་མཐའ་ཚང་མ་གངས་ཀྱིས་བསྐོར་ཏེ་འཇོག་གི་ཡོད་པའི་རྒྱུ་མཚན་གྱིས་ར། དང་པོ་དེ་བོད་དེ་འཛམ་གླིང་གི་ས་ཡི་ནང་ནས་ས་ཡ་ཁ་མཐོ་ཤོས་ཆགས་ས། གཉིས་པ་དེ་བོད་ཀྱི་མཐའ་ཚང་མ་གངས་ཀྱིས་བསྐོར་ཏེ་ཡོད་པའི་རྒྱུ་མཚན་གྱིས་ད་འཛམ་གླིང་གི་ས་བཀྲ་ལ་ཕར་བལྟས་པ་ཡིན་ན་ཨ་ནི་བོད་དེ་གླིང་ཆེན་ཨེ་ཤེ་ཡ་གི་ད་རྦད་དེ། ད་གླིང་ཆེན་བརྩི་བ་ཡིན་ན་བོད་ཀྱི་ས་བཀྲ་དེ་མཐོང་དུས་ཙམ་པ་ཨོ་ཨེ་ཤེ་ཡ་དེ་ལ་རེད་ཡ་ས་ཡ་ལམ་སང་ཧ་གོ་ཡ་གི་ད་དེ་འདྲ་གི་ས་ཆ་དེ་འབུར་དུ་ཐོན་པ་ཡོད་རེད་ལབ་དགོས་ད། དེ་ལབ་དུས་བོད་དེ་གླིང་ཆེན་ཨེ་ཤེ་ཡ་གི་ངོ་རྟགས་ཀྱི་བཟོ་འདྲ་བོ་ད། གདོང་པ་གི་བཟོ་འདྲ་བོ་ར། ད་ས་རྟགས་ཀྱི་བཟོ་འདྲ་བོ་ད་ས་བཀྲ་འཛམ་གླིང་གི་ས་བཀྲ་གི་ཐོག་ནས་བརྩི་བ་ཡིན་ན་ཨ་ནི་བོད་དེ་ལམ་སང་རྙེད་ཐུབ་ཡ་གི་ས་བཀྲ་ཁོ་རང་ཆགས་སྟངས་ཀྱི་ཆ་ནས་ཁོ་རང་རང་བཞིན་གྱི་ད་དེ་འདྲ་གི་ས་ཆ་ཆགས་སྟངས་དེ་དམིགས་བསལ་གྱི་ཡོད་རེད་ལབ་རེད། ད་དེ་འཛམ་གླིང་གི་རྒྱལ་ཁབ་གཞན་གང་ལ་ཡང་མེད་ཆོག་གི་བོད་ཀྱི་ས་བབ་ཆགས་ཚུལ་དམིགས་བསལ་བ་ཅིག་འཛམ་གླིང་གི་ས་བཀྲ་གི་ཐོག་ནས་བལྟས་པ་ཡིན་ན་ད་གསལ་པོ་མཐོང་ཡ་རྒྱུ་ཅིག་རེད་དེ་བྱེད་དགོས་ད། དེ་འདྲ་བྱེད་ཀྱི་ནི་ཐོག་མར་བོད་ད་ཁ་དམའ་ས་གཤོང་ས་དང་ཚ་བའི་ཡུལ་གྲུ་དེ་ད་གླིང་ཆེན་གཉིས་གདོང་ཐུག་བྱུང་བ་དང་ཧི་མ་ལ་ཡ་གི་རི་རྒྱུད་དེ་ཡར་ད་བརྡབ་གསིག་གཏོང་བྱས་ནས་ཡར་འབུར་སོང་བའི་རྒྱུ་མཚན་གྱིས་ད་བོད་དེ་ད་ས་ཁ་མཐོ་བའི་གི་ད་གནས་ཀྱི་ཆགས་ར། དེ་གནས་ཆགས་ཡ་དེ་གི་ཁོ་རང་བཞིན་གྱི་གྲང་འགྲོ་ར། ས་དེ་ཁ་མཐོ་རུ་འགྲོ་ར། ཨ་ནི་ད་ད་དུང་ཡང་བོད་དེ་གནམ་གཤིས་གྲང་འགྲོ་ཡ་གི་རྒྱུ་མཚན་གཅིག་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་ཧི་མ་ལ་ཡ་དེ་བརྡབ་གསིག་མང་པོ་གཏོང་ནས་ཡར་མཐོ་རུ་མཐོ་རུ་འགྲོ་དུས་ཙམ་པ་ལ་རྒྱ་གར་རྒྱ་མཚོ་གི་རླངས་པ་བརྒྱུད་བྱས་ནས་བོད་ལ་སྔོན་མ་ཆར་པ་མང་པོ་རྒྱག་གི་ཡོད་ར། ཧི་མ་ལ་ཡ་དེ་ཡར་མཐོ་རུ་འགྲོ་དུས་ཙམ་པ་ལ་ཨ་ནི་རྒྱ་གར་རྒྱ་མཚོ་གི་རླངས་པ་ལ་བརྟེན་ནས་བོད་ལ་ཆར་པ་རྒྱག་ཡ་གི་ཆར་པ་དེ་ཉུང་རུ་ཕྱིན་པ་རེད་ལབ། ད་རྒྱ་གར་རྒྱ་མཚོ་ལ་བརྟེན་པའི་ཆར་པ་གི་འབབ་ཚད་ཆེ་ར་དེ་ཉུང་རུ་སོང་བ་རེད་ལབ་དགོས་རེད། ད་དེ་ལབ་དུས་བོད་ལ་ཆར་པ་འབབ་ཡ་མེད་རྒྱུ་ཆགས་རེད་ལབ་དགོས་མ། ད་ཆར་པ་དེ་ཉུང་རུ་སོང་བ་རེད་ལབ་དགོས་རེད། ཆར་པ་དེ་ཉུང་རུ་སོང་དུས་ཙམ་པ་ཨ་ནི་བོད་དེ་ཏོག་ཙམ་སྐམ་ཤས་ཆེན་པོ་ཆགས་ཡ་དང་ཨ་ནི་གནམ་གཤིས་གྲང་རུ་འགྲོ་ཡ་དང་ད་དེ་འདྲ་གི་རྒྱུ་མཚན་གྱིས་ཨ་ནི་བོད་ལ་སྔོན་མ་ས་རང་ལ་སྐྱེས་བསྡད་ཆོག་གི་རྩི་ཤིང་དང་ཨ་ནི་སེམས་ཅན་ཁག་ཅིག་ཨ་ནི་རྩ་མེད་ཀྱི་སོང་བ་རེད་ལབ། ད་མེད་པ་ཆགས་སོང་བ་རེད་ལབ་དགོས་རེད། ད་དེ་སྤྱིར་བཏང་ནས་འཛམ་བུ་གླིང་ནང་ལ་གནམ་གཤིས་འགྱུར་བ་འགྲོ་དུས་སེམས་ཅན་དང་རྩི་ཤིང་ཁག་ཅིག་རྩ་མེད་སོང་བ་ལོ་རྒྱུས་ཡོད་ར། ཨ་ནི་བོད་ལ་དེ་འདྲ་གི་གནས་སྟངས་བྱུང་ཡོད་རེད་ཟེར་ལབ་དགོས་རེད། ད་དེ་འདྲ་གི་འགྱུར་བ་ཕྱིན་པ་ཡིན་ན་ལས་བོད་དེ་གནམ་གཤིས་དཔེ་གཙང་མ་དང་ཨ་ནི་དཔེ་དེ་གཟུགས་པོ་གི་བདེ་ཐང་གི་ཐོག་ནས་བསམ་བློ་གཏོང་ཡ་ནི་ཨ་ནི་བོད་ཀྱི་ས་ཆ་དེ་ཁེ་ཕན་དང་ཁྱད་ཆོས་དམིགས་བསལ་བའི་ཡོད་གི་ལུང་པ་ཅིག་རེད་ཟེར་ལབ་དགོས་རེད། ད་ད་ལྟ་ངེད་གཉིས་གཅིག་ག་རེ་བཤད་ཡོད་ཟེར་ན་བོད་དེ་གནམ་གཤིས་ཁ་དམའ་ས་ནས་མཐོ་ས་ཆགས་ཡ་དང་ཚ་བ་ནས་གྲང་བ་ཆགས་ཡ་གི་ད་བརྒྱུད་རིམ་དང་འགྱུར་བ་ཅིག་བཤད་ནས་གླིང་ཆེན་གདོང་ཐུག་བྱུང་བ་དང་ཧི་མ་ལ་ཡ་ཡར་འབུར་བ་གནས་སྟངས་ཤེས་ར། ད་དེ་ང་ཚོ་གི་བསམ་བློ་གཏོང་དུས་ཨོ་གླིང་ཆེན་གཉིས་གདོང་ཁ་བརྒྱབ་ལབ་དུས། ཧ་ལམ་ང་ཚོ་ད་དཔེར་ན་དེ་རིང་ནིའུ་ཡོག་ལ་ད་ས་ཡོམ་ཆུང་ཆུང་བརྒྱབ་ར། དེ་ནང་བཞིན་གྱི་ཉི་མ་གཅིག་ལ་རྦད་དེ་དེ་གདོང་ཁ་བརྒྱབ་བྱས་ནས་ཨ་ནི་བོད་དེ་ཡར་མཐོན་པོ་ཆགས་སོང་རྒྱུ་དེ་བཤད་གི་ཡོད་མ་རེད། ད་ཡང་དེའི་བསམ་བློ་གཏོང་སྟངས་བྱས་ན་འགྲིག་གི་ཡོད་མ་རེད། དེ་ག་རེ་བྱས་ནས་འགྲིག་གི་ཡོད་མ་རེད་ལབ་ན་གླིང་ཆེན་གཉིས་ག་ལེ་ག་ལེ་ཚུར་ཐུག་བྱས་ནས་གདོང་ཁ་བརྒྱབ་ཡོང་དུས་ཙམ་པ་ལ་ད་ཁོ་བོད་དང་ཨ་ནི་ཧི་མ་ལ་ཡ་དེ་ཚོ་ཡར་འབུར་ནས་མཐོ་རུ་མཐོ་རུ་འགྲོ་ཡ་དེ་ཡང་རྦད་དེ་ལོ་བརྒྱ་ཕྲག་མང་པོ་འགོར་ཡོད་རེད། ད་དེ་བརྒྱུད་རིམ་འདྲ་བོ་དེ་བཤད་པ་ཡིན་ན་དེ་གཅིག་ཉི་མ་གཅིག་ཆུ་ཚོད་ཁ་ཤས་ཀྱི་སྐར་མ་ཁ་ཤས་ཀྱི་ནང་ལོགས་ས་ཡོམ་རྒྱག་པ་ནང་བཞིན་ཨ་ནི་གདོང་ཁ་བརྒྱབ་བྱས་ནས་ལམ་སང་བོད་དེ་དམའ་བོ་བྱས་ནས་ཡར་མཐོན་པོ་ཆགས་སོང་བ་དེ་བཤད་ཀྱི་ཡོད་མ་རེད་ད། དེ་འདྲ་བྱེད་དུས་བོད་དེ་ས་དམའ་ས་ནས་ཡར་མཐོ་ས་སླེབས་ཡ་ལ་རྦད་དེ་ད་ལོ་བརྒྱ་ཕྲག་མང་པོ་ལོ་རྦད་དེ་དུས་ཡུན་དཔེ་རིང་པོ་འགོར་ཡོད་པ་ར། ད་དེ་རྦད་དེ་ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་འགོར་ཡོད་པ་དེ་ལོ་རྒྱུས་ཀྱིས་བཤད་དགོས་རེད། ད་དེ་ཧ་གོ་དགོས་རེད་ར། དེ་བྱས་དུས་ད་དེ་འདྲའི་གི་འགྱུར་བ་འགྲོ་བའི་བརྒྱུད་རིམ་དེ་ད་ལྟ་ཡང་འགྱུར་བ་འགྲོ་བསྡད་དགོས་རེད་ད། ད་ལྟ་ཡང་འགྱུར་བ་འགྲོ་བྱས་ནས་ཧི་མ་ལ་ཡ་གི་རི་རྒྱུད་དང་བོད་དེ་ཏག་ཏག་ས་ཡ་མཐོ་རུ་འགྲོ་གི་ཡོད་རེད་ཤེས་དགོས་རེད། ཚན་རིག་པ་དེ་དེང་སང་ཡང་ཚན་རིག་པ་ཁས་ལེན་གི་ཡོད་ར། དེ་ཕལ་ཆེར་ཁྱེད་ཚོ་ལ་དེ་འདྲ་འདྲ་བོ་འགྲེལ་བཤད་རྒྱབ་ཟེར་གི་ན། ས་ཆ་སྤྱིར་བཏང་མཐོ་དམན་དེ་འགྱུར་བ་འགྲོ་བསྡད་ཡོད་པ་འགྲེལ་བཤད་རྒྱབ་ཟེར། འོ་དེ་འདྲ་ཤེས་དགོས་རེད་ད་དེ། ད་དེ་འདྲ་བྱེད་ཀྱི་ནི་བོད་དེ་ཁ་དམའ་ས་ནས་མཐོ་ས་ལ་ཆགས་པ་མཐོ་ས་དེ་ཡང་འགྱུར་བ་འགྲོ་བྱས་ནས་ད་དུང་ཡང་མཐོ་རུ་འགྲོ་གི་ཡོད་པ་དེ་ད་དེང་སང་ཚན་རིག་པ་གིས་དེ་ཁས་ལེན་བྱེད་རྒྱུ་ཅིག་རེད་དེ་རེད་ད། ད་དཔེ་ཆ་ཡིན་ན་བོད་དེ་དང་པོ་ས་དམའ་བོ་ཅིག་རེད། ད་དེ་ནི་ས་མཐོ་ས་ཆགས་རེད་ལབ་རྒྱུ་གི་དཔང་རྟགས་འདྲ་བོ་དེ་ག་རེ་ཡོད་རེད་ལབ་པ་ཡིན་ན། ད་ང་ཚོ་གི་ཕ་ཡུལ་དེ་ག་བ་རེད། ནག་ཆུ་ར་རེད་མ་རེད། ནག་ཆུ་ད་ཅིག་གི་ག་རེ་ལབ་དགོས་རེད། ད་ལྟ་གི་དབང་དུ་བྱས་པ་ན་མངའ་སྡེ་གི་དབང་དུ་བྱས་པ་ན་ནག་ཆུ་ལབ་དེ་ཁོངས་གཏོགས་ལ་ཡོད་ར། ད་ནག་ཆུ་གི་ས་ཆ་དེ་བོད་ཀྱི་ས་ཆ་གི་ནང་ལོགས་ནས་ས་ཆ་ཁ་མཐོ་ཤོས་ཀྱི་གྲས་ཆགས་བསྡད་རེད། ད་ལྟ་གནམ་གཤིས་གྲང་ས་གི་གྲས་ས་ཁ་མཐོ་ས་གི་གྲས་ཆགས་བསྡད་ཡོད་ར། ཡིན་ན་ད་ནག་ཆུ་གི་ས་ཆ་གི་འོག་ནས་ག་རེ་དོང་ཡོད་ལབ་ན་ཤིང་སྤུ་དཀར་ལབ་ཡ་དེ་གི་ཤིང་སྡོང་གི་ད་འགྱུར་རྡོ་དེ་འདྲ་རྙེད་ཡོད་རེད་ར། ད་དེ་གི་ག་རེ་དཔང་རྟགས་བྱེད་ཀྱི་ཡོད་ཟེར་ན། ཤིང་སྤུ་དཀར་ལབ་ཡ་དེ་སྔོན་མ་འདྲ་བོ་ཅིག་ན་ཡིན་ན་འདྲ། དེང་སང་ཡིན་ན་འདྲ། ཤིང་སྤུ་དཀར་ལབ་ཡ་དེ་ས་ཁ་དམའ་ས་དང་ཚ་བ་ཡོད་ས་གི་ས་ཆ་ལ་མི་ཤེས་སྐྱེ་ཐུབ་ཀྱི་མ་རེད་ཟེར་ལབ་དགོས་རེད། དེ་ནས་མི་རྒྱུ་མཚན་གྱི་ད་ལྟ་བོད་ཀྱི་ཁ་མཐོ་ཤོས་ཀྱི་གྲས་ནག་ཆུ་གི་ས་ཆ་ནི་ས་འོག་ནས་སྤུ་དཀར་གྱི་ཤིང་སྡོང་དང་། ད་དེ་འདྲ་གི་འགྱུར་ལྡོག་གི་རིགས་མཐོང་ཡ་དེ་ནི་ག་རེ་ར་སྤྲོད་བྱེད་ཀྱི་རེད་ཟེར་ན། བོད་དེ་སྔོན་མ་རོང་གི་ས་ཆ་དང་ཚ་བ་གི་ས་ཆ་ཅིག་ཡིན་པ་དེ་ད་ག་རང་གི་ར་སྤྲོད་བྱེད་ཀྱི་རེད་ཟེར་ལབ་དགོས་རེད། དེ་ག་ནང་བཞིན་འབྲི་རུ་དང་དེ་ནི་དཔེར་ན་ཡར་སྟོད་ཕྱོགས་ཀྱི་སྐྱིད་རོང་དང་ད་དེ་སོགས་ནི་སེམས་ཅན་བསེ་རུ་ལབ་ཡ་དེ། སེམས་ཅན་བསེ་རུ་ལབ་ན་སྣ་བུག་དང་གདོང་པ་སྒང་ལ་ཅིག་གི་ར་སྐོར་འདྲ་བོ་ཡོད་དུས་སེམས་ཅན་ཅིག་འདུག་ཕག་པ་གི་བཟོ་ལྟ་འདྲ་བོ་ཅིག་འདུག་ད་དེ་ལ་སེམས་ཅན་བསེ་རུ་ལབ། དེ་འདྲ་དང་དེ་ནི་ཤ་བ་སྐེ་རིང་དང་། ད་དེ་འདྲ་གི་གནའ་བོའི་གི་སེམས་ཅན་མང་པོ་ཅིག་གི་འགྱུར་རྡོ་རག་ཡོད་རེད། ད་འགྱུར་རྡོ་ལབ་ན་ག་རེ། ཕོ་སིལ། ཕོ་སིལ་ལབ། ཕོ་སིལ། ཕོ་སིལ། ཨོ་ཕོ་སིལ། ཨོ་དེ་འགྱུར་རྡོ་ལབ་ར། ཨོ་ད་དེ་འདྲ་གི་འགྱུར་རྡོ་མང་པོ་ཅིག་རྙེད་ཡོད་རེད། སེམས་ཅན་དེ་ཚོ་གི་གཟུགས་པོ་གི་འགྱུར་རྡོ། ད་དེ་ཚོ་ནི་ག་རེ་ར་སྤྲོད་བྱེད་ཀྱི་རེད་ཟེར་ན། སྲོག་ཆགས་དེ་ཚོ་རྒྱ་མཚོ་གི་ངོས་ནས་ད་sea level ལབ་དགོས་ར། རྒྱ་མཚོ་ནས་ཡར་མཐོ་ཚད་བརྩིས་དུས་sea level ལབ་དེ་ཅི་ཚོ་ལབ་ཟེར། Sea level ལབ་དུས་རྒྱ་མཚོ་དེ་ལ་ཅིག་གང་འགྲོ་དེ། ཆུ་ཁོག་ཡར་ཟེར། རྒྱ་མཚོ་ནས་ཡར་བརྩིས་པའི་མཐོ་ཚད་བཤད་སྟངས་ཅིག་ར། དེ་བྱེད་དུས་སེམས་ཅན་དེ་ཚོ་ཨ་ནི་རྒྱ་མཚོ་ནས་ཡར་མཐོ་ཚད་སྨི་1000ཡས་མས་ཀྱི་ད་ཚ་བ་གི་རྦད་དེ་ས་ཆ་ལ་མ་གཏོགས་བསྡད་ཐུབ་ཀྱི་མ་རེད་ལབ་དགོས་སེམས་ཅན་ར། ཡིན་ན་ལས་ད་སྔོན་མ་ད་ལྟ་བོད་ཀྱི་ས་ཆ་ཁ་མཐོ་ཤོས་དེ་ཚོ་ལ་ཡང་ཨ་ནི་སེམས་ཅན་དེ་ཚོ་བསྡད་ཀྱི་ཡོད་དེ་ནི་ག་རེ་ར་སྤྲོད་བྱེད་ཀྱི་ཟེར་ན། བོད་དེ་སྔོན་མ་སྔོན་མ་རྦད་དེ་ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་གི་གོང་ལ་ཨ་ནི་བོད་དེ་རོང་ས་ཅིག་དང་ཚ་བ་གི་ས་ཆ་ཅིག་ཡིན་པ་དེ་དེ་ཚོ་ནི་ཤེས་ཐུབ་ཡ་དང་དེ་ཚོ་ནི་ར་སྤྲོད་བྱེད་ཐུབ་ཀྱི་རེད་ཟེར་ལབ་དགོས་རེད་ད། ད་དེ་དྲི་བ་དེ་ལན་འགྲིག་སོང་། ཨོ་ཡ་ད་དེ། ད་ཁྱོད་དཀའ་ལས་ཁག་སོང་ནི་ངས་འདི་ཅི་དྲི་བ་དཀའ་ལས་ཁག་སོང་། ག་ལེ་ངས་རྒྱག་དང་། ཟེར་བ་ལ་ཡག་པ་འདུག་ན། ད་དེ་ནས་ངེད་གཉིས་དྲི་བ་གཅིག་ག་འདྲ་སླེབས་དགོས་ལབ་ན། ད་བོད་དེ་ད་ལྟ་ད་འཛམ་གླིང་གི་ཡང་རྩེ། འཛམ་གླིང་གི་ད་འགྲོ་བ་མི་གནས་ས་གི་ས་ཆ་མཐོ་ཤོས་ཅིག་ཡིན་པ་གི་རྒྱུ་མཚན་ཤེས་ར་ར། ད་དེ་འདྲ་གི་མཐོ་ཤོས་ཅིག་ཡིན་ན་ཨ་ནི་བོད་ཀྱི་ས་ཆ་གི་མཐོ་དམན་འདྲ་བོ་དེ་མཐོ་ཚད་འདྲ་བོ་དེ་ག་འདྲ་ཅིག་རེད། ལྷག་པར་དུ་sea level གི་ཐོག་ནས་ར། ད་རྒྱ་མཚོ་ནས་ཡར་བརྩིས་པའི་ད་རྒྱ་མཚོ་གི་ངོས་ནས་ཡར་བརྩིས་པའི་གི་མཐོ་ཚད་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ད་དེ་ག་འདྲ་བཤད་ཀྱི་ཡོད་ཟེར་ན། སྤྱིར་བཏང་གི་ཆ་ནས་རེད་བ། སྤྱིར་བཏང་གི་ས་བབ་ཀྱི་ཆ་ནས་བོད་ཀྱི་ཤར་དང་ལྷོ་གི་ཕྱོགས་དེ་དམའ་ཡོད་པ་དང་། ནུབ་དང་བྱང་གི་ཕྱོགས་དེ་ཡར་མཐོ་ཡོད་རེད་ཟེར་ལབ་དགོས་རེད། ད་བོད་ཁོ་རང་གི་ས་ཆ་ཕྱོགས་ར། བོད་ཁོ་རང་ལ་ཤར་ལྷོ་ནུབ་བྱང་བརྩི་གི་ཡོད་ར། དེ་བརྩི་དུས་ཙམ་པ་ལ་བོད་ཀྱི་ཨ་ནི་ཤར་དང་ལྷོ་དེ་དམའ་བོ་དམའ་དང་ནུབ་དང་བྱང་དེ་མཐོ་ཡོད་རེད། ད་ད་གིན་བཤད་པ་ནང་བཞིན་ད་བོད་ལ་ཅིག་དེ་འདྲ་གི་ས་ཆ་ཁ་མཐོན་པོ་ཅིག་ཡིན་པ་ཡིན་ན་ལས་ཨ་ནི་དཔེ་དེ་མཁའ་དབུགས་དེ་ཚོ་དཔེ་གཙང་མ་ཡོད་རེད། རླུང་གཙང་མ་ར། གནམ་གཤིས་གཙང་མ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ལུང་པ་གཞན་དག་དང་བསྡུར་བ་ཡིན་ན་སྔོན་མ་ནད་ན་ཡ་དང་ད་ཅིག་དཀའ་ངལ་དེ་ཚོ་ཉུང་ཡོད་རེད། ད་ཡུལ་གྲུ་གཞན་དག་ལ་ཉུང་ཡོད་རེད་ཟེར་ལབ་དགོས་རེད་ར། ད་ད་དུང་བོད་ལ་འཛམ་བུ་གླིང་གི་རི་མཐོ་ཤོས་རི་བོ་ཇོ་མོ་གླང་མ་ར། རི་བོ་ཇོ་མོ་གླང་མ་ལབ་ན་Mount Everest ལབ་མ་རེད། Mount Everest། འོ་དེ། དེ་རི་བོ་ཇོ་མོ་གླང་མ་དང་ཨ་ནི་རི་བོ་གངས་དཀར་ཏི་སེ། ད་དེ་ཚོ་བོད་ཀྱི་ཡུལ་ལ་ཡོད་རེད་ལ། ད་དེ་ལ་སོགས་པའི་ད་བོད་ཀྱི་ཡུལ་ལ་རི་བོ་མཐོ་པོ་མང་པོ་ཡོད་རེད་ཟེར་ལབ་དགོས་རེད། ད་དེ་ཚོ་ངེད་གཉིས་མང་པོ་དུས་ཚོད་རག་ན་བོད་ལ་རི་དང་ཆུ་ག་འདྲ་ག་འདྲ་ཡོད་པ་དེ་ངས་རྗེས་ལབ་ཆོག་རེད། ད་དུས་ཚོད་རག་ན་རེད་བ། ད་ད་ལྟ་སྐབས་སུ་བབ་པ་བཤད་དེ་བོད་དེ་རྒྱ་མཚོ་གི་ངོས་ནས་མཐོ་ཚད་དེ་sea level གི་མཐོ་ཚད་དེ་ག་འདྲ་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། ད་བོད་ཀྱི་ས་ཆ་ཁ་མཐོ་ས་གི་གྲས་ནག་ཆུ། ང་ཚོ་གི་ཕ་ཡུལ་ནག་ཆུ་དང་དེ་ནས་མངའ་རིས་དང་ད་རྨ་སྟོད། ད་དེ་ཚོ་རྒྱ་མཚོ་གི་ངོས་ནས་མཐོ་ཚད་འདྲ་བོ་དེ་ག་རེ་རེད་ཟེར་ན་མི་ཊར་4500གི་གོང་ལ་ཡོད་རེད་ལབ་རེད། ད་མཐོ་ཚད་དེ་འདྲ་གི་མཐོན་པོ་ཡོད་རེད་ལབ་རེད། མི་ཊར་4500གི་གོང་ལ་ཡོད་རེད་ལབ་རེད། ད་བོད་ཀྱི་ས་ཆ་གི་ཆ་སྙོམས་ཀྱི་མཐོ་ཚད་བྱོས་ར། རྒྱ་མཚོ་གི་ངོས་ནས་ད་མི་ཊར་ཁ་ཤས་ཀྱིས་ལབ་ན་4900གི་གོང་ལ་ཡོད་རེད་ལབ་མཁན་ཡོད་རེད། ད་བོད་དེ་གང་ལྟར་ཆ་སྙོམས་ཀྱི་རྒྱ་མཚོའི་ངོས་ནས་ད་མི་ཊར་ལབ་དགོས་ར། ད་ཆ་སྙོམས་ཀྱི་མཐོ་ཚད་འདྲ་བོ་དེ་ད་མི་ཊར་ཉུང་ཤོས་ལ་ཡང་གང་ལྟར་4300གི་གོང་ལ་ཡོད་རེད་ཟེར་ལབ་དགོས་རེད། ད་ཁ་ཤས་ཀྱིས་ལབ་ན་ད་ཆ་སྙོམས་ཀྱི་བོད་ཀྱི་མཐོ་ཚད་དེ་4900རེད་ཟེར་ལབ་དགོས། ད་4900ནས་ད་4300གི་བར་ལ་ད་མཐོ་ཚད་འདྲ་བོ་དེ་རྦད་དེ་མི་ཊར་ཉུང་ཤོས་ལ་བརྩིས་པ་ནི་4300གོང་ལ་ཡོད་རེད་ལབ་རེད། ད་དེ་འདྲ་གི་ཁ་མཐོན་པོ་ཡོད་རེད་ལབ་རེད་བོད་དེ། དེ་འདྲ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་བོད་ཀྱི་མིང་གཞན་དག་ཅིག་ལ་ག་རེ་ཡོད་རེད་ལབ་ཀྱི་ཡོད་རེད་ཟེར་ན། འཛམ་གླིང་གི་ཡང་རྩེ། འཛམ་གླིང་གི་ཡང་རྩེ་ལབ་དུས་དབྱིན་ཇི་སྐད་ལ་ཡིན་ན་Roof of the World ར། The Roof of the World། དེ་འཛམ་གླིང་གི་ཡང་རྩེ་ལབ་དགོས་རེད་བོད་ལ་ར། དེ་ནི་ང་ཚོ་འཛམ་གླིང་གི་ཡང་རྩེ་ལབ་ཡ་གཅིག་དང་། ཨ་ནི་འཛམ་གླིང་གི་ས་ཆ་ཆགས་སྟངས་ཀྱི་ཆ་ནས་ཡང་ བོད་ལ་མིང་གཞན་དག་ཅིག་ག་རེ་ཡོད་རེད་ཟེར་ན། འཛམ་གླིང་གི་སྣེ་གསུམ་པ་ལབ་དགོས་རེད། སྣེ་གསུམ་པ་ལབ་དུས་Third Pole ཡ། Third Pole ལབ་ན་ང་ཚོས་North Pole, South Pole ལབ་ཡ་ཅིག་ཚོ་ལབ་ཟེར། འཛམ་གླིང་གི་ལྷོ་སྣེ་དང་བྱང་སྣེ་ལབ་ཡ་ཅིག་ལབ་ཟེར། ད་ལྷོ་སྣེ་དང་བྱང་སྣེ་ལབ་ཡ་དེ་གཙོ་བོ་དེ་ཁྱེད་ཚོ་ལ་ག་རེ་ག་ནས་འགྲེལ་བཤད་ཡོད་སོང་རྒན་ལགས་ཀྱིས། North དང་South Pole དེ་ཚོ་ཡིན་ན་ས་ཆ་གྲང་མོ་ཡིན་པ་ད་ཧ་གོ་ཡོད། ཨ་ནི་ག་རེ་North Pole དེ་འཛམ་གླིང་ལ་རྩེ་རྩེ། South Pole དེ་ག་རེ་བ་བ་དེ་འདྲ་འགྲོ་ཡོད། ད་ལྟ་ད་ལྟ་ད་དེ་ག་རང་རེད། ང་ཚོ་འཛམ་གླིང་གི་ལྷོ་སྣེ་དང་བྱང་སྣེ་ལབ་དུས་ད་གནམ་གཤིས་ཀྱི་དྲོ་གྲང་དང་དེ་ནི་འཁྱགས་རོམ་དང་ཆུའི་འབྱུང་ཁུངས་དང་དེ་འདྲ་མང་པོ་ཅིག་རང་བཞིན་གྱི་བསམ་བློ་འཁོར་ཡ་བྱོས་ར། འཛམ་གླིང་ལྷོ་སྣེ་བྱང་སྣེ་ལབ་དུས། ད་དེ་དང་འབྲེལ་ནས་ད་ལྟ་འཛམ་བུ་གླིང་ལ་ད་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན། འཛམ་བུ་གླིང་གི་འཁྱགས་རོམ་ཚང་མ་བཞུར་འགྲོ་གི་ར། འཁྱགས་པ་གི་རི་ཚང་མ་བཞུར། ཆུའི་ཐོན་ཁུངས་དེ་ཉུང་རུ་འགྲོ་བྱས་ནས་ད་འཛམ་བུ་གླིང་ལ་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་ར། དེ་འདྲ་གི་དཀའ་ངལ་འཕྲད་དུས་ལྷག་པར་དུ་འཛམ་གླིང་གི་ལྷོ་སྣེ་དང་བྱང་སྣེ་North Pole དང་South Pole དེ་ཚོ་ལ་རང་བཞིན་གྱི་བསམ་བློ་འཁོར་ཡ་ག་རེ་བྱེད་ལབ་ན། North Pole དེ་ཚོ་འཁྱགས་རོམ་དང་ཆུའི་འབྱུང་ཁུངས་གལ་ཆེན་པོ་ཅིག་ཡིན་དུས་ཙམ་པ་ལ་བསམ་བློ་ཅིག་འཁོར་གྱི་ཡོད་ར། ད་དེ་དང་འབྲེལ་ནས་བོད་དེ་འཁྱགས་རོམ་གྱི་ཆ་ནས་དང་ཆུ་ཡི་འབྱུང་ཁུངས་ཀྱི་ཆ་ནས་བསམ་བློ་གཏོང་བ་ཡིན་ན་North Pole མ་རེད་དེ། དེ་དང་འདྲ་བ་ག་རེ་སྣང་ཡོད་རྒྱུ་ར། ཆུ་ཡི་འབྱུང་ཁུངས་དང་འཁྱགས་རོམ་གྱི་འབྱུང་ཁུངས་ཀྱི་ཆ་ནས་དང་། ཨ་ནི་མཐོ་ཚད་ཀྱི་ངོས་ནས་ད་དེ་འདྲ་གི་མཐོ་ཚད་དང་ཆུ་དང་འཁྱགས་རོམ་གྱི་འབྱུང་ཁུངས་ཀྱི་ཆ་ནས་ད་དེ་འདྲ་གི་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་བོད་དེ་ལ་ག་རེ་ལབ་རེད་ཟེར་ན། འཛམ་གླིང་གི་སྣེ་གསུམ་པ། Third Poles ལབ་དགོས་རེད། དེ་རེད་ད། དེ་ཧ་གོ་དགོས། ད་བོད་དེ་ལ་མིང་གཞན་པ་གཅིག་འཛམ་གླིང་གི་ཡང་རྩེ་ལབ་ཡ་ཙང་ར། ཨ་ནི་Third Pole ལབ་ཡ་ད་དེ་འདྲ་ལབ་འདུག་ད་དེ་ཚོ་ལ་དབྱིན་ཇི་སྐད་ལ་འཛམ་གླིང་གི་ཡང་རྩེ་ལབ་ན་ག་ལབ་འདུག Roof world. དེ་གཅིག་ཨ་ནི་Third Pole ལབ་ཡ་དེ་འཛམ་གླིང་དེ་ག་རེ་རེད། འཛམ་གླིང་གི་སྣེ་གསུམ་པ། སྣེ་མོ་གསུམ་པ། ད་དེ་འདྲ་ཞིག་རྒྱག་དགོས་རེད་ཟེར། ད་དེ་འདྲ་བྱས་བྱས་ནས་འཛམ་གླིང་གི་ས་ཁྲ་གི་ཆ་ནས་ར། ད་བོད་ཀྱི་ས་བབ་ཆགས་སྟངས་འདྲ་བོ་དེ་ས་ཆ་ཆགས་སྟངས་ཀྱི་ཆ་ནས་དེ་འདྲ་གི་དམིགས་བསལ་དང་ཁྱད་ཆོས་དམིགས་བསལ་བ་ཡོད་པ་ཅིག་ཡིན་ན། ད་འོ་ན་བོད་ཀྱི་ཉེ་འཁོར་ལ་ད་ཁྱིམ་མཚེས་རྒྱལ་ཁབ་ག་རེ་ག་རེ་ཡོད་རེད་ལབ་དེ་ཡང་དྲི་བ་ཅིག་སླེབས་ཀྱི་རེད་མ་རེད། ད་བོད་ཀྱི་ཉེ་འཁོར་ལ་ཁྱིམ་མཚེས་རྒྱལ་ཁབ་ག་རེ་ཡོད་ཟེར་ན། བོད་ཀྱི་ཤར་ཕྱོགས་ལ་རྒྱ་ནག་ཡོད། ད་ང་ཚོ་ཤར་ཕྱོགས་ཀྱི་ཁྱིམ་མཚེས་རྒྱ་ནག་གིས་ང་ཚོ་བཙན་འཛུལ་བྱེད་འདུག་ར། བོད་ཀྱི་ཤར་ལ་རྒྱ་ནག་ཡོད་རེད་ཟེར་ལབ་རེད། དེ་ནས་བོད་ཀྱི་ལྷོ་ལ་རྒྱ་གར་དང་བལ་ཡུལ། འབར་མ་དེ་ཚོ་ཡོད་རེད། ད་འབར་མ་དེ་ཚོ་ཡོད་རེད། དེ་ནས་ནུབ་ལ་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་དང་། དེ་ནས་བོད་ཀྱི་བྱང་ཕྱོགས་ལ་ཤར་ཏུར་ཀི་སི་ཐན། སོག་པོ། ད་དེ་ཚོ་ཡོད་རེད། East Turkestan དང་མོང་གོ་ལི་ཡ་དེ་ཚོ་ཡོད་རེད། ད་དེ་ཚོ་ཡང་མང་པོ་ཅིག་ད་ལྟ་རྒྱ་ནག་གི་བཙན་འཛུལ་གྱི་འོག་ལ་ཚུད་བསྡད་ཡོད་རེད། ཤར་ཏུར་ཀི་སི་ཐན་ལབ་ན་East Turkestan རེད། དེ་རྒྱ་ནག་གི་བོད་ནང་བཞིན་བཙན་འཛུལ་བྱེད་བསྡད་ཡོད་རེད། དེ་ནས་སོག་པོ་ལ་བསམ་བློ་གཏོང་བ་ཡིན་ན་ད་ལྟ་སོག་པོ་ལྷོ་སོག་དེ་ཚོ་རྒྱ་ནག་གི་ད་བཙན་འཛུལ་འོག་ལ་ཚུད་བསྡད་ཡོད་རེད། South Mongolia དེ་ཚོ། འོ་ད་དེ་འདྲ་རེད། ད་དེ་ཁྱིམ་མཚེས་རྒྱལ་ཁབ་ཀྱི་གནས་སྟངས་དེ་རེད། ད་སྐར་མ་ག་ཚོད་འགྲོ་ཤག 23། ད་དེ་ནི་ངེད་གཉིས་བོད་ཆགས་སྟངས་དང་ད་བོད་ཀྱི་ཁྱིམ་མཚེས་དང་དེ་ནི་བོད་ཀྱི་ས་ཆ་གི་མཐོ་དམན་དེ་ཚོ་ཤེས་ཚར་རེད། ད་དེ་ཚོ་ཤེས་ཚར་བའི་རྗེས་ལ་ཨ་ནི་བོད་དེ་ད་བཟོ་ལྟ་འདྲ་བོ་དེ་ག་འདྲ་ཅིག་ཡོད་རེད། དབྱིབས་འདྲ་བོ་དེ་ག་འདྲ་ཅིག་ཡོད་རེད་ལབ་ན་བོད་དེ་ར། ད་དེ་སྔོན་མ་བོད་ཀྱི་ལོ་རྒྱུས་རྙིང་པ་དེ་ཚོའི་ནང་ག་རེ་བཤད་དགོས་རེད་ཟེར་ན། བོད་ཀྱི་ས་ཆ་དེ་ལ་དུམ་བུ་འདྲ་བོ་ཅིག་གསུམ་གཏོང་དགོས་རེད། ད་ས་ཆ་ཆགས་སྟངས་དང་ད་ས་ཆ་གནད་འགག་གི་ཆ་ནས། སྟོད་དང་སྨད་དང་བར་གསུམ་དབྱེ་བ་སྤེལ་དགོས་རེད། ད་སྟོད་ལབ་ན་ཡར་ས་ཁ་མཐོ་ས་ཅིག་ར། ཡ། ད་དཔེ་ཆ་བཞག་ན། ད་དེབ་འདི་འདྲ་བོ་ཅིག་ཆ་བཞག་ན། ད་འདི་མགོ་ཡིན་པའི་དབང་དུ་བཏང་ན་འདི་ཡར་སྟོད་ཆགས་སོང་། ཨ་ནི་དེའི་དཀྱིལ་མ་དེ་བྱས་འདི་མར་སྨད་ཆགས་ར་འོག་ཆགས་ར། དེ་འདྲ་བྱས་ནས་ད་བོད་ཀྱི་ས་ཆ་དེ་ལ་ད་ག་རེ་ལབ་དགོས་རེད། སྟོད་སྨད་བར་གསུམ་གྱི་འགྲེལ་བཤད་ཅིག་རྒྱག་གི་ཡོད་རེད། ད་དེའི་སྟོད་སྨད་བར་གསུམ་གྱི་འགྲེལ་བཤད་རྒྱག་དུས་ག་རེ་ལབ་དགོས་ཟེར་ན། སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཟེར་ལབ་དགོས་རེད། ད་སྨད་མདོ་ཁམས་སྒང་དྲུག་ཧ་གོ་ས། ད་དེ་བོད་ཀྱི་ས་ཆ་དེ་ལ་དུམ་བུ་ཆེན་པོ་འདྲ་བོ་ཅིག་དགོས་ཡ་ན་ད་དེ་འདྲ་གི་དབྱེ་བ་ཅིག་སྤེལ་དགོས་ར། དེ་འདྲ་བྱེད་དུས་ཙམ་པ་ལ་སྟོད་དེ་སྟོད་མངའ་རིས་སྐོར་གསུམ་ལབ་དགོས་རེད། ད་ས་ཆ་དེ་ལ་ར་དབྱེ་བ་རུ་སྤེལ་ན་ཁོ་རང་ལ། སྟོད་མངའ་རིས་སྐོར་གསུམ་གྱི་ས་ཆ་དེ་ག་འདྲ་འདྲ་བོ་ཅིག་རེད་ན་རྫིང་བུ་དང་འདྲ་བོ་ཅིག་རེད་ལབ་རེད། རྫིང་བུ་ལབ་ན་རྒྱ་མཚོ་འདྲ་བོ། མཚེའུ་འདྲ་བོ་ར། སྟོད་མངའ་རིས་སྐོར་གསུམ་གྱི་ས་ཆ་དེ་མཚོ་དང་རྫིང་བུ་འདྲ་བོ་ཅིག་ཡོད་རེད་ལབ་རེད། བར་དབུས་གཙང་རུ་བཞི་དེ་ཡུར་བ་འདྲ་བོ། ཡུར་བ་ལབ་ན་རྒྱུག་ཆུ། River དེ་འདྲ་ར། རྒྱུག་ཆུ་འདྲ་བོ་ཡོད་རེད། ཨ་ནི་སྨད་མདོ་ཁམས་སྒང་དྲུག་དེ་ག་འདྲ་ཡོད་རེད་ཟེར་ན་ཞིང་ཁ་འདྲ་བོ། ཞིང་ས་འདྲ་བོ། ད་སྔོན་མ་གི་ཞིང་དེ་ཚོ་ཅིག་སྐས་འཛེག་གི་བཟོ་འདྲ་བོ། རྦད་དེ་ཁ་ཐུག་ཡང་མེད་པ་ཅིག་ད་སུ་འབུར་འབུར་ར་ཅིག་ཡང་ཁ་ཐུག་ཡོད་པ་ཅིག་ད་དེ་འདྲ་ཡོད་ར། ཞིང་ས་ལ་དེ་འདྲ་འདྲ་བོ། ད་སྨད་མདོ་ཁམས་སྒང་དྲུག་དེ་ཞིང་ས་དེ་འདྲ་བོ་ཅིག་ཡོད་རེད་ལ། ད་དེ་སྔོན་མ་གི་ལོ་རྒྱུས་བཤད་མཁན་དེ་ཚོ་མཁས་པ་དེ་ཚོ་བོད་ཀྱི་ས་ཁམས་ཆགས་ཚུལ་ལ་དེ་འདྲའི་སྡོམ་བརྒྱབ་ཡོད། སྟོད་མངའ་རིས་སྐོར་གསུམ་དེ་མཚོ་དང་རྫིང་བུ་འདྲ་བོ། བར་དབུས་གཙང་རུ་བཞི་དེ་རྒྱུག་ཆུ་འདྲ་བོ། སྨད་མདོ་ཁམས་སྒང་དྲུག་དེ་ཞིང་ཁ་འདྲ་བོ་ཅིག་ཡོད་རེད་ལབ། ད་དེའི་སྡོམ་ཚིག་རྒྱག་ཡ་དེ་ཧ་ལས་པའི་སྡོམ་ཚིག་གལ་ཆེན་པོ་ཅིག་རེད། ག་རེ་བྱས་ལབ་དེ་ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་གོང་ལ་འགྲེལ་བཤད་རྒྱབ་རྒྱུ་ཅིག་རེད། དེ་དུས་ཁོང་ཚོ་གི་འགྲེལ་བཤད་རྒྱག་དུས་དེང་དུས་ཀྱི་ས་བཀྲ་བཟོ་མཁན་གྱི་ཆ་རྐྱེན་དེ་ཡོད་མ་རེད། ཁོང་ཚོ་ལ་དཔེར་ན་ཆ་བཞག་ན་སེ་ཊ་ལའིཊ་ལབ་ར། སེ་ཊ་ལའིཊ་ཐོག་ནས་ནམ་མཁའ་གི་ད་འཁོར་སྐར་གྱི་ཐོག་ནས་པར་རྒྱག་ཡ་ཅིག་ཡོད་ར། དེང་སང་ཡིན་ན་དེའི་ཆ་རྐྱེན་ཡོད་མ་རེད། གནམ་གྲུ་འགྲོ་བྱས་ནས་གནམ་གྲུ་གི་པར་རྒྱག་ཡ་དེ་ཡོད་མ་རེད། ད་དེང་སང་ད་ཚོ་ང་ཚོ་བརྙན་ལེན་མཁན་དང་པར་རྒྱག་མཁན་དེ་ཚོ་ཡང་གཞན་པ་ཅིག་བེད་སྤྱོད་གཏོང་དགོས་ར། དེ་ཌོ་རོན་ར། དེ་འདྲ་གང་ཡང་ཡོད་མ་ར། གནམ་གྲུ་གི་དུ་མར་ལྟ་ཡ་ཆ་རྐྱེན་གེ་དགོས་ཀྱི་ཡོད་མ་རེད་དེ། མཁས་པ་དེ་ཚོ་གི་བོད་ཀྱི་ས་ཆ་དེ་ལ་དེ་འདྲ་གི་འགྲེལ་བཤད་ཚད་མཐོན་པོ་རྒྱག་ཡོད་ར། ད་དེ་འདྲ་བྱེད་དུས་སྔོན་མ་གི་བོད་ཀྱི་མི་དེ་ཚོ་དངོས་གནས་ཁོ་རང་གི་རྣམ་དཔྱོད་དང་ཁོང་ཚོའི་དབྱེ་ཞིབ་བྱེད་སྟངས་དེ་ད་ཚད་མཐོན་པོ་ཞེ་པོ་ཡོད་པ་དེ་ཚོ་ནས་ར་སྤྲོད་བྱེད་དགོས། དེ་བྱེད་དུས་དེའི་སྡོམ་ཚིག་འདྲ་བོ་དེ་ཧ་ལས་པའི་ད་ཚད་མཐོན་པོ་གི་སྡོམ་ཚིག་ཅིག་རེད། ག་རེ་བྱས་ལབ་ན་དེ་དུས་ད་དེང་སང་ནང་བཞིན་ཅིག་པར་ལེན་ཡག་གི་ཆེད་དུ་འཁོར་སྐར་བེད་སྤྱོད་གཏོང་ཡ་གནམ་གྲུ་བེད་སྤྱོད་གཏོང་ཡ་ལ་སོགས་ཚན་རིག་གི་ཆ་རྐྱེན་གང་ཡང་ཡོད་མ་རེད་ར། དེ་འདྲ་གི་དུས་ཚོད་ཅིག་ལ་བོད་ཀྱི་ཆགས་སྟངས་དེ་དེ་འདྲ་བྱས་ནས་འགྲེལ་བཤད་རྒྱག་པ་དེ་ད་དེང་དུས་ཚན་རིག་གི་ཐོག་ནས་བཤད་པ་ཡིན་ན་དངོས་གནས་ཁོ་རང་ཚན་རིག་གི་ཚད་ལོངས་པ་གི་འགྲེལ་བཤད་རྒྱག་སྟངས་ཅིག་ཆགས་བསྡད་ཡོད་རེད། དེ་རེད་ད། དེ་རེད། ད་གོང་གི་བཤད་སྟངས་དེ་ནང་བཞིན་བྱས་པ་ཡིན་ན་ཨ་ནི་བོད་ཀྱི་ཡུལ་དེ་བཟོ་ལྟ་འདྲ་བོ་ཅིག་ག་འདྲ་ཡོད་རེད་ཟེར་ང་ཚོ་གི་འགྲེལ་བཤད་རྒྱག་པ་ཡིན་ན། ད་གལ་སྲིད་གནམ་གྱི་དེང་སང་ནང་བཞིན་གནམ་གྱི་འཁོར་སྐར་གྱི་མར་པར་ལེན་ཡང་མིན་ན་གནམ་གྲུ་གཅིག་གི་ནང་ལ་བསྡད་བྱས་ནས་བོད་ཀྱི་ས་ཆ་དེ་ལྟ་ག་འགྲོ་བ་ཡིན་ན། ད་ག་འདྲ་ཅིག་ཡོད་རེད་ལབ་ན་གོང་གི་འགྲེལ་བཤད་དེ་ནང་བཞིན་བལྟས་པ་ཡིན་ན། ད་བོད་དེ་འཛམ་གླིང་གི་ཏོག་ལ་རྦད་དེ་ཡར་འབུར་དུ་ཐོན་ནས་ར། དེ་འགྲེལ་བཤད་བརྒྱབ་ཚར་ར། ཨ་ནི་འབུར་དུ་ཐོན་པ་གང་ཞིག་ལ་མཐའ་ཚང་མ་གངས་ཀྱིས་བསྐོར་བསྡད་པ་ར། ད་མཐའ་ཚང་མ་གངས་ཀྱིས་བསྐོར་བསྡད་པའི་ལུང་པ་དེ་ཆགས་སྟངས་མ་འདྲ་བ་གསུམ་གྱི་ཐོག་ནས་ཆགས་བསྡད་ཡོད། ཆགས་སྟངས་དང་པོ་དེ་ག་རེ་ལབ་ན་སྟོད་མངའ་རིས་སྐོར་གསུམ་དེ་མཚོ་མང་པོ་ཅིག་མཚོ་ཆེན་པོ་མང་པོ་ཅིག་ད་སྔོ་ལྡེམ་མེ་རྦད་དེ་འཁྱིལ་བསྡད་རྒྱུ་རེད་ཞེས་ར། ཨ་ནི་བར་དབུས་གཙང་རུ་བཞི་དེ་ང་ཚོ་ད་དཔེར་ན་ཨེམ་ཆི་དེ་ཚོ་གི་སྨན་ཁང་དེ་རེད་ནང་འགྲོ་དུས་ཙམ་པ་ལ་མིའི་ཁོག་པ་གི་རྒྱུ་མ་དང་དེ་ཚོ་པར་དེ་འདྲ་ང་ཚོ་ལྟ་ཡ་འདུག་ཨ། ད་དེ་ཚོ་ལ་ལྟ་དུས་ནི་རྒྱུ་མ་ལ་དེ་ག་འདྲ་ཡོད་པ་ཅིག་ང་ཚོ་མཐོང་ཡ་འདུག་ཨ། དེ་ནང་བཞིན་ཨ་ནི་ག་རེ་ལབ་རེད་ཟེར་ན་བར་དབུས་གཙང་རུ་བཞི་དེ་རྒྱུ་མ་གི་ཁུག་པ་ཨ་འདྲ་ཅིག་ལྕགས་ཡིག་ཅོག་ཡིག་བྱས་ནས་ལྕགས་ཡིག་ཅོག་ཡིག་བྱས་ནས་ཡོད་པ་ནང་བཞིན་ཨ་ནི་རྒྱུག་ཆུ་རིང་པོ་ཅིག་མར་ལྕགས་ཡིག་ཅོག་ཡིག་བྱས་ནས་བབས་སོང་བ་འདྲ་བོ་དེ་འདྲ་ཅིག་ཡོད་རེད་ལབ། ད་བར་དབུས་གཙང་རུ་བཞི་དེ། ཨ་ནི་སྨད་མདོ་ཁམས་སྒང་དྲུག་དེ་ག་རེ་འདྲ་བོ་ཅིག་ཡོད་རེད་ཟེར་ན། ཨ་ནི་རྦད་དེ་ལྗང་ཐིང་ངེ་གི་ཞིང་ཁ་མཐོ་དམན་མང་པོ་ཅིག་རྦད་དེ་ལྗང་ཐིང་ངེ་ལ་ཆགས་བསྡད་པ་འདྲ་བོ། ད་དེ་འདྲ་གི་རྣམ་པ་ཅིག་ཡོད་རེད་ལབ། བོད་ཡུལ་གི་རྣམ་པ་དེ། ད་བོད་ཀྱི་རྣམ་པ་འདྲ་བོ་དེ་མིག་གིས་ཅིག་མཐོང་ཡ་འདྲ་བོ་ཅིག་ཆགས་སོང་ཁྱེད་རང་། ཏིས་ཆགས་སོང་། བོད་དེ་དེ་འདྲ་ཅིག་ཡོད་རེད་ལབ། ད་བོད་ཀྱི་ཆགས་སྟངས་ཀྱི་རྣམ་པ་དེ་དེ་འདྲ་འདྲ་བོ་ཅིག་ཡོད་པ་ཡིན་ན་པར་འདྲ་བོ་ཅིག་བརྒྱབ་ན་དེ་འདྲ་འདྲ་བོ་ཅིག་ཐུབ་ཡ་ཡོད་ན། འོ་ན་བོད་ཀྱི་ས་ཆ་དེ་གྲུབ་ཡ་དེ་ག་འདྲ་འདྲ་བོ་གི་གྲུབ་ཡོད་རེད་ལབ་ན། དཔེར་ན་ཤིང་ནགས་དང་རི་དང་ད་ཆུ་དང་དེ་ཚོ་ག་འདྲ་འདྲ་བོ་ག་འདྲ་འདྲ་བོ་ཡོད་རེད་ལབ་ན། ད་ད་གིན་བོད་ཀྱི་ས་ཆ་དེ་དུམ་བུ་གསུམ་བརྩིས་སོང་། དུམ་བུ་གསུམ་བརྩིས་པ་གི་ནང་ལོགས་ནས་སྟོད་མངའ་རིས་སྐོར་གསུམ་དེ་གཡའ་རི་དང་གངས་རི་མང་པོ་ཡོད་རྒྱུ། གཡའ་རི་ལབ་ན་བྲག་རི་གི་བཟོ་འདྲ་བོ་རེད་བ། ད་དེ་ལ་བྲག་རི་ལ་ག་རེ་ལབ་རེད། ཡིན་གྱི། Rock Mountain ལབ་རེད། ག་ལབ་རེད། Rock Mountain ཡིན་གྱི་རེད། རེད་ར། Rock Mountain རེད་ལབ་དགོས་ཀྱི་རེད། ད་གཡའ་རི་ལབ་ན་རྦད་དེ་ད་རྫ་མ་དང་རྡོ་དང་ད་བྱེ་མ་གི་དེ་འདྲ་གི་རི་འདྲ་བོ་དེ་ལ་གཡའ་རི་ལབ་དགོས་ར། ཨ་ནི་སྟོད་མངའ་རིས་སྐོར་གསུམ་དེ་ལ་གཡའ་རི་དང་གངས་རི་མང་པོ་ཡོད་རྒྱུ། ད་གངས་རི་ལབ་ན་ཧ་གོ་ར། དེ་འདྲ་དཔེ་མང་པོ་ཡོད་ར། ཨ་ནི་བར་དབུས་གཙང་རུ་བཞི་དེ་ལ་བྲག་རི་དང་སྤང་མང་པོ་ཡོད། སྤང་ལྗོངས་མང་པོ་ཡོད་ར། བར་དབུས་གཙང་རུ་བཞི་དེ། དེ་ནས་སྨད་མདོ་ཁམས་སྒང་དྲུག་དེ་ག་འདྲ་ཡོད་ཟེར་ན་རྩི་ཤིང་དང་ནགས་ཚལ་དཔེ་རྒྱ་ཆེན་པོ་ཡོད་པ། ད་དེ་འདྲ་གི་ས་ཆ་ཅིག་ཡོད་རེད་ལབ། དང་པོ་བོད་དེ་ཆགས་ཡོང་དུས། ད་དེ་ལབ་དུས་ས་ཆ་གཞན་དག་དཔེར་ན་ཆ་བཞག་ན་སྨད་མདོ་ཁམས་སྒང་དྲུག་ལ་རྩི་ཤིང་དང་ནགས་ཚལ་རྒྱ་ཆེན་པོ་ཡོད་རེད་ལབ་དུས་ས་ཆ་གཞན་པ་དེ་ཚོ་རྩི་ཤིང་དང་ནགས་ཚལ་ཅི་ཡང་མེད་པའི་རྒྱུ་མཚན་བཤད་གི་ཡོད་མ་རེད། མི་ཉུང་གི་ཆ་ནས་ད་དེ་འདྲ་བྱས་ནས་ཡོད་རེད་ལབ། ཨ་ཡ་ད་དེ་རེད། ད་དེ་འདྲ་བྱས་ནས་བོད་ཀྱི་སྟོད་སྨད་བར་གསུམ་གྱི་གྲུབ་སྟངས་འདྲ་བོ་དེ། གཅིག་གི་སྤང་རི་དང་བྲག་རི་དང་དེ་ནི་སྤང་ལྗོངས་དང་དེ་ནི་ག་རེ་རྩི་ཤིང་ནགས་ཚལ་དང་ད་གྲུབ་སྟངས་མ་འདྲ་མ་འདྲ་ཤེས་སོང་ང་། གྲུབ་སྟངས་དེ་ནང་བཞིན་གཅིག་ལ་དེ་ལ་ཡོད་རྒྱུ་གི་སྲོག་ཆགས་དེ་ཚོ་ཡོད་ར། དེ་ལ་ཡོད་རྒྱུ་གི་སེམས་ཅན་དེ་ཚོ་ཡང་འཚོ་གནས་བྱེད་མཁན་དེ་ཚོ་ཡང་མ་འདྲ་བ་མ་འདྲ་བ་ཡོད་རེད་ལབ། ག་འདྲ་ཡོད་རེད་ལབ་ན་སྟོད་མངའ་རིས་སྐོར་གསུམ་དེ་ཤ་སྤྱང་དང་རི་དྭགས་ཀྱི་གླིང་། སྟོད་མངའ་རིས་སྐོར་གསུམ་ལ་ཤ་བ་དང་ནི་རྐྱང་། རྐྱང་ལབ་ན་ད་སྔོན་མ། ད་ལྟ་ང་ཚོ་རྟ་ལབ་ཡ་ཆོག་ར། རྟ་ལབ་ཡ་དེ་ད་རྐྱང་ལབ་ཡ་དེ་སེམས་ཅན་ནི་རྟ་ཆགས་རེད་ལབ་དགོས་ར་བཤད་སྟངས་ར། རྐྱང་ལབ་ཡ་དེ་སྤྱིར་བཏང་འདུག་ཨ། ད་དཔེ་དེ་བོད་ལ་འདྲ་བོ་ཡིན་ན་ཡོད་རེད། ད་ལྟ་ཡང་བདག་པོ་མེད་ཆོག་སེམས་ཅན་མི་འདུག་རིགས་གང་ལ། རྟ་ལབ་དུས་རྟ་འདྲ་བོ། རྟ་ལབ་ན་ཧོར་སི། ཧོར་སི། ད་རྐྱང་ལབ་ཡ་དེ་རྟ་འདྲ་བོ་ཅིག་ལ་ཨ་ནི་བདག་པོ་མེད་པ་ད་རིགས་གང་ལ་བསྡད་བཞག་པ་རེད། རྐྱང་ལབ་ཡ་དེ་ར། དེ་བྱེད་དུས་སྟོད་མངའ་རིས་སྐོར་གསུམ་དེ་ཤ་བ་དང་ཨ་ནི་རྐྱང་དང་ད་རི་དྭགས་དཔེ་མང་པོ་ཡོད་རྒྱུ་ར། དེ་འདྲ་གི་ས་ཆ་ཅིག་ཡོད་རེད་ལབ་རེད་ད། རི་དྭགས་དཔེ་མང་པོ་ཡོད་རྒྱུ། ད་ཤ་བ་གླ་བ་དགོ་བ་ད་དེ་འདྲ་མང་པོ་ཡོད་རྒྱུ་རེད་བ། དེ་ནས་ད་ག་བ་ལས་སོང་ང་ནི། ད་དབུས་གཙང་རུ་བྱས་ད་དེ་རེད། ད་ངེད་གཉིས་སྟོད་མངའ་རིས་སྐོར་གསུམ་དེ་ལ་ག་རེ་ཡོད་རེད་ལབ་སོང་། ད་གི་ཤ་བ་དང་ནི་རྐྱང་དང་རི་དྭགས་མང་པོ་ཡོད་རེད་ལབ་ར། ཨ་ནི་བར་དབུས་གཙང་རུ་བྱས་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་སྟག་གཟིག་གཅན་གཟན་ད་སྟག་དང་གཟིག་དང་ཨ་ནི་ད་དེ་འདྲ་གི་གཅན་གཟན་འཇིགས་སུ་རུང་བ་དེ་འདྲ་དཔེ་མང་པོ་ཡོད་རེད་ལབ་ད། ཧ་གོ་ས། དེ་ག་རེ་འདྲི་ཤེས་ཀྱི་བར་དབུས་གཙང་རུ་བྱས་ར། སྨད་མདོ་ཁམས་སྒང་དྲུག་དེ་ལ་ཨ་ནི་བྱ་བྱིའུ་དཔེ་མང་པོ་ཡོད་རེད་ལབ། དེ་ག་རེ་བྱས་ལབ་ན་སྨད་མདོ་ཁམས་སྒང་དྲུག་འདབ་ཆགས་བྱ་ཡི་གླིང་ཟེར་ལབ་དགོས་ར། ད་དེ་ལ་བོད་ཀྱི་ག་རེ་ལབ་ཟེར་ན། བོད་སྟོད་མངའ་རིས་སྐོར་གསུམ་དེ་ཤ་རྐྱང་རི་དྭགས་ཀྱི་གླིང་ར། ཨ་ནི་ལབ་དུས་ད་ད་ལྟ་ཁྱོད་བོད་ལ་དེ་འགྲོ་མྱོང་ཡོད་མ་ར། ཁྱོད་རང་བོད་མཐོང་མྱོང་ཡོད་མ་ར། དེ་བྱེད་དུས་ད་ངས་ད་ལྟ་འགྲེལ་བཤད་རྒྱབ་རྒྱུ་དེ་ཚོ་ཞེ་དྲག་ཁྱོད་རང་སེམས་པ་ནང་འཛུལ་གི་མ་རེད། ཡིན་ན་ད་མ་འོངས་པ་ཁྱོད་རང་བོད་ལ་འགྲོ་ཡ་རག་ར། བོད་རང་བཙན་རག་ན་ར། ཨ་ནི་ཧ་གོ་རེད། ད་དེ་རྡོག་རྡོག་དེ་ག་རེ་བཤད་དགོས་ཟེར་ན། སྟོད་མངའ་རིས་སྐོར་གསུམ་དེ་ཤ་རྐྱང་རི་དྭགས་ཀྱི་གླིང་ལབ་དུས། ད་སྐབས་དེ་ལ་བོད་སྟོད་ཀྱི་ཕྱོགས་ལ་རྦད་དེ་མེ་ཏོག་དཔེ་རྦད་དེ་སྣ་ཚོགས་པའི་དཀྱིལ་ལ། ད་སྤྱིར་བཏང་བོད་ཀྱི་ས་ཆ་མང་ཆེ་ལ་དབྱར་ཁ་མེ་ཏོག་ཧ་ལས་པ་སྐྱེ་གི་འདུག་དངོས་གནས་ཁོ་རང་རི་ཁོ་རང་མེ་ཏོག་གི་མདོག་གིས་འགྱུར་འགྲོ་ཡ་དེ་རེད། མེ་ཏོག་བཏབ་དགོས་མ་རེད། ད་མེ་ཏོག་རང་བཞིན་གྱིས་ཡར་སྐྱེ་ཡོད། དེ་བྱེད་དུས་སྟོད་ཀྱི་ཕྱོགས་ལ་རྦད་དེ་མེ་ཏོག་སྣ་བརྒྱ་བཞད་པའི་སྤང་ལྗོངས་དང་ད་དེ་འདྲ་ལ་ད་གང་ལྟར་རི་དྭགས་ད་ཤ་བ་དང་རྐྱང་དང་ད་དེ་འདྲ་མང་པོ་ཡོད་རེད་ལ། ད་དེ་ཚོ་ངས་ད་འདི་སྤྱིར་བཏང་འགྲེལ་བཤད་རྒྱག་ཚར་ས། ཨ་ནི་བར་དབུས་གཙང་རུ་བཞི་དེ་ལ་ད་གཟིག་དང་སྟག་དང་ད་གཅན་གཟན་ཞེད་སྣང་ཚ་པོ་དེ་འདྲ་མང་པོ་ཡོད་རེད་ལ། སྨད་མདོ་ཁམས་སྒང་དྲུག་དེ་ལ་བྱ་བྱིའུ་སྙིང་རྗེ་བོ་སྐད་སྙན་པོ་སྒྲོག་མཁན་ད་དེ་འདྲ་ཡོད་རེད་ལ། ད་དེ་ཁོ་ས་ཆ་གི་ཆགས་སྟངས་ཀྱི་ཆ་ནས་དེ་ལ་གནས་པའི་སེམས་ཅན་དེ་ཡང་ད་མ་འདྲ་བ་མ་འདྲ་བ་དེ་འདྲ་ཡོད་པ་ཅིག་འགྲེལ་བཤད་རྒྱག་གི་ཡོད་རེད་མ་གཏོགས། སེམས་ཅན་དེ་ཚོ་ཡུལ་གཞན་དག་ལ་ཡང་མེད་པ་དེ་འདྲ་གི་འགྲེལ་བཤད་ཡང་རྒྱག་གི་ཡོད་མ་རེད། དེ་བྱེད་དུས་ད་མཐའ་མ་དེ་ངེད་གཉིས་ག་རེ་བཤད་ཡ་ཡིན་ལབ་ན། ཆུ་ཚོད་ཕྱེད་ཀ་འགྲོ་ཚར་འདུག་ད་ངེད་གཉིས་མཚམས་བཞག་གི་འདུག་ད་མཐའ་མ་དེ་ག་རེ་ལབ་ན། བོད་ཀྱི་ཡུལ་དེ་ཆགས་སྟངས་དང་རྣམ་པ་དང་ད་གང་ལ་གང་འཚམ་གྱི་འགྲེལ་བཤད་བརྒྱབ་ཚར་བའི་རྗེས་ལ། ད་བོད་ཀྱི་ས་ཆ་དེ་གི་རྒྱ་ཆེ་ཆུང་འདྲ་བོ་ག་ཚོད་ཡོད་རེད་ལབ་ད་དྲི་བ་མཐའ་མ་དེ་རེད། ད་ངེད་གཉིས་ད་བོད་ཀྱི་ས་ཆ་དེ་རྒྱ་ཆེ་ཆུང་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན། མཁས་དབང་དགེ་འདུན་ཆོས་འཕེལ་གྱིས་རྒྱལ་ཁམས་རིག་པའི་སྐོར་གྱི་གཏམ་རྒྱུད་གསེར་གྱི་ཐོག་མ་ལབ་དེབ་ཡོད་རེད། ད་མཁས་དབང་དགེ་འདུན་ཆོས་འཕེལ་ལབ་དེ་བོད་ཀྱི་དུས་རབས་20་པའི་ནང་གི་ད་བོད་ཀྱི་མཁས་པ་ད་སྐད་གྲགས་ཆེན་པོ་ཅིག་རེད་ར། ཁོ་རང་ངོ་མ་བོད་རང་བཙན་ཡོད་པའི་སྐབས་ལ་རྒྱ་གར་དང་ཤྲི་ལང་ཀ་དང་ད་ལུང་པ་མང་པོ་ཅིག་ལ་འགྲོ་བྱས་ནས་ཁོ་རང་གི་ལོ་རྒྱུས་དང་རིག་གནས་སྐོར་ལ་ད་ཞིབ་འཇུག་དང་ཧ་ལས་པའི་གི་ད་མཁས་པ་ཅིག་བྱུང་ཡོད་རེད་ར། ཁོ་རང་གིས་རྒྱལ་ཁམས་རིག་པའི་སྐོར་བའི་གཏམ་རྒྱུད་གསེར་གྱི་ཐོག་མ་ལབ་ཡ་དེ་ནང་ག་རེ་ལབ་ཡོད་རེད་ཟེར་ན། སྔོན་གྱི་དུས་ལ་བོད་དེ་དཔེ་དེ་ལུང་པ་སྟོང་པ་རེ་རེ་གི་ནང་ལོགས་ལ་རྒྱལ་པོ་གི་ཕོ་བྲང་ཡིན་ལབ་ཡ་གི་ཁང་པ་ཆེན་པོ་རེ་རེ་བརྒྱབ་བྱས་ནས། ད་དེའི་མཐའ་ལ་ཅིག་གྲོང་ཁྱེར་དང་ཅིག་ཁྲོམ་ར་དང་དེ་འདྲ་ག་གེ་ཡོད་མ་རེད་ལ། ད་ལུང་པ་རྦད་དེ་ལུང་པ་སྟོང་པ་ཆེན་པོ་དེ་འདྲ་ལ་རྒྱལ་པོ་ཆུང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 ་དེ་འདྲ་ད་ཡོད་ར། དེ་ལ་དེ་ལུང་པ་དེ་ས་ཆ་སྟོང་པ་ཞེ་པོ་ཅིག་ཡོད་ར། ཨ་ནི་ཕོ་བྲང་གི་རྒྱལ་པོ་དེ་ཚོ་གི་ཕོ་བྲང་གི་སྒོ་ནས་མར་ཕྱི་ལོགས་མཐོང་བ་དང་བྱང་ཐང་ལ་སླེབས་པ་ནང་བཞིན་ཡོད་རེད་ལབ། བྱང་ཐང་ལ་ནི་རྦད་དེ་ད་ས་ཆ་རྦད་དེ་མི་མེད་ལུང་སྟོང་རྦད་དེ་སྤང་རྒྱ་ཆེན་པོ་དེ་རེད་ལ། བྱང་ཐང་ལབ་ར། སྤང་ལྗོངས་རྒྱ་ཆེན་པོ་དེ་རེད། འོ་དེ་འདྲ་ལ་སླེབས་པ་ནང་བཞིན་ཡོད་རེད་ལབ་དུས་ཙམ་པ་ལ་སྔོན་མ་བོད་དེ་ད་བོད་ཀྱི་བཙན་པོ་སྲོང་བཙན་སྒམ་པོ་དེ་ཚོའི་སྐབས་ལ་ད་མི་འབོར་རྒྱ་ཆེན་པོ་ཡོད་ར། ཡིན་ན་ད་ཕྱིས་སུ་ཨ་ནི་བོད་དེ་མི་འབོར་མར་ཉུང་རུ་ཕྱིན། ཨ་ནི་རྦད་དེ་ས་ཆ་རྒྱ་ཆེན་པོ་ལ་ཨ་ནི་ལུང་སྟོང་གི་བཟོ་འདྲ་བོ་ད་དེ་འདྲ་ཡོད་པ་ཅིག་འགྲེལ་བཤད་རྒྱག་གི་ཡོད་ར། ད་དེ་བྱེད་དུས་སྔོན་མའི་དུས་ལ་ཨ་ནི་བོད་དེ་རྦད་དེ་ས་ཆ་རྒྱ་ཆེན་པོ་རྒྱལ་ཕྲན་མང་པོ་ཨ་ནི་མི་འབོར་ཧ་ཅང་གི་ཉུང་ཉུང་ཡིན་པ་དེ་ད་དགེ་འདུན་ཆོས་འཕེལ་དེ་ནས་ཧ་གོ་ཐུབ་ཡ་ཅིག་རེད། ད་རྡོག་རྡོག་དེ་ག་རེ་ཤེས་དགོས་ལབ་ན། བོད་ཀྱི་ས་ཆ་གི་རྒྱ་ཆེ་ཆུང་འདྲ་བོ་དེ་ཀི་ལོ་མི་ཊར་གྲུ་བཞི་མ། ཀི་ལོ་མི་ཊར་གྲུ་བཞི་མ་ལབ་ན་སི་ཀོར་ཕིཊ། སི་ཀོར་ཀི་ལོ་མི་ཊར་གོང་ད། སི་ཀོར་ཀི་ལོ་མི་ཊར་ར། སི་ཀོར་ཀི་ལོ་མི་ཊར་དེ་ལ་ག་རེ་ལབ་དགོས་རེད་ཟེར། ཀི་ལོ་མི་ཊར་གྲུ་བཞི་མ་ལབ་དགོས་ར། ད་དེ་འདྲ་གི་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་2་དང་འབུམ་5་ཡོད་རེད་ལབ། བོད་ཀྱི་ས་ཆ་དེ་སི་ཀོར་ཀི་ལོ་མི་ཊར། སི་ཀོར་ཀི་ལོ་མི་ཊར་ར། ད་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་2་དང་འབུམ་5་ཡོད་རེད་ལབ། ད་དེ་ཧ་ལས་པའི་རྒྱ་ཆེན་པོ་རེད། ཨ་ནི་བོད་ཀྱི་མི་འབོར་དེ་ལ་ག་ཚོད་ཡོད་རེད་ལབ་དུས་ད་ང་ཚོ་གི་ག་རེ་ལབ་དགོས་རེད། Population? ས་ཡ་6། ས་ཡ་6་བཤད་དགོས་ར། དེ་བཤད་དུས་ཙམ་པ་ལ་མི་འབོར་ས་ཡ་6་ལ་ས་ཁྱོན་དེ་ལ་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་ག་ཚོད་འདུག་གཉིས་དང་ཕྱེད་ཀ་འདུག་ས་ཡ་2་དང་ཕྱེད་ཀ་དེ་འདྲ་གི་ས་ཆ་རྒྱ་ཆེན་པོ་ཡོད་རེད། ད་དེ་ཡོངས་གྲགས་ཀྱི་ལབ་སྲོལ་ཅིག་རེད། ད་བོད་པ་གི་བོད་ཀྱི་ས་ཆ་ལ་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་2་དང་ཕྱེད་ཀ་དང་མི་འབོར་འབུམ་ དྲུག་ཡོད་རེད། ས་ཡ་དྲུག་ཡོད་རེད་ལབ་དེ་ད་ཡོངས་གྲགས་ཀྱི་བཤད་སྟངས་ཅིག་རེད་ར། དེ་བྱེད་དུས་ཙམ་པ་ལ་བོད་དེ་ས་ཆ་ཧ་ཅང་གི་རྒྱ་ཆེན་པོ་ལ་མི་འབོར་ཧ་ཅང་གི་ཉུང་ཉུང་གི་རྒྱལ་ཁབ་ཅིག་རེད་ལ། ས་ཆ་གི་ཆ་ནས་ར། བོད་ལས་མི་འབོར་ཉུང་གི་རྒྱལ་ཁབ་དེ་འདྲ་ཡོད་རེད་ད། མི་འབོར་འབུམ་ཁ་ཤས་མ་གཏོགས་མེད་ཆོག་གི་རྒྱལ་ཁབ་དེ་འདྲ་ཡོད་ཡོད་རེད། ཡིན་ན་ལས་ས་ཆ་དེ་འདྲ་རྒྱ་ཆེན་པོ་ཞིག་ལ་མི་འབོར་དེ་འདྲ་ཅིག་མ་གཏོགས་མེད་སྟངས་མེད་པ་དེ་ད་བོད་དེ་དཔེ་མི་འབོར་ཉུང་ཞིང་ས་ཆ་ཆེ་བའི་རྒྱལ་ཁབ་ཅིག་རེད་ལ། ད་དེང་སང་རྒྱ་ནག་འདྲ་བོ་ཆ་ཡིན་ན་མི་འབོར་དཔེ་མང་པོ་བྱེད་ར། ས་ཆ་ཆུང་ཆུང་བྱེད། མི་ལ་ས་ཆ་གི་འདང་གི་ཡོད་མ་རེད། ས་ཆ་མ་འདང་དཀའ་ངལ་ཡོད་ར། བོད་ལ་དེ་འདྲ་གི་དཀའ་ངལ་ཡོད་མ་རེད་རྩ་བ་ཉིད། ད་ཨ་ཕ་གི་འདིའི་ས་ཆ་དང་མི་འབོར་སྐོར་ལ་དཔེར་ན་ངས་སྔོན་མ་ཅིག་བལྟ་མྱོང་ར། ད་ངས་དེ་དེ་རིང་ངས་ཆུ་ཅིག་ཞུས་ན་དཔེར་ན་ཧྥ་རན་སི། ཡོ་རོབ་ཀྱི་ལུང་པ་ཧྥ་རན་སི་ལ་ཡ་ཆོག་ར། ཁྱོད་ཡི་ཧྥ་རན་སི་དགའ་བོ་ཡོད་ར། སྔོན་མ་སྔོན་མ་ཁྱོད་དགའ་བོ་ཡོད་ཧྥ་རན་སི། ད་ཁྱོད་དེང་སང་འགྱུར་བ་འགྲོ་ད། ད་རྡོག་རྡོག་དེ་དེ་རེད། ཧྥ་རན་སི་གི་ས་ཁྱོན་དེའང་བོད་ཀྱི་ས་ཆ་གཉིས་བསྡུར་བ་ཡིན་ན། ཧྥ་རན་སི་གི་ས་ཆ་གི་ལྡབ་བཞི་བོད་ལ་ཡོད་རེད་ད། ལྡབ་བཞི། དེ་འདྲ་གི་ས་ཆ་རྒྱ་ཆེན་པོ་ཡོད། ཧྥ་རན་སི་གི་མི་འབོར་དེ་2016ལ་ས་ཡ་66དང་འབུམ་9ཡོད་རེད། དེ་2016ལ་རེད། ཧྥ་རན་སི་མི་འབོར་དེ་ར། ས་ཡ་69དང་འབུམ་9། བོད་པ་ལ་ས་ཡ་6མ་གཏོགས་ཡོད་མ་ར། ད་བསམ་བློ་གཏོང་དུས་ར། དེ་ག་ད་བོད་ལ་མི་འབོར་དང་ས་ཆ་བསྡུར་བ་ཡིན་ན་ས་ཆ་རྒྱ་ཆེན་པོ་འདུག་དེ་ག་ནང་བཞིན་འཇར་པན་འདུག་ཉི་ཧོང་། འཇར་པན་གྱི་ས་ཆ་དེ་དང་བོད་ཀྱི་ས་ཆ་བསྡུར་བ་ཡིན་ན། བོད་ཀྱི་ས་ཆ་དེ་འཇར་པན་གྱི་ས་ཆ་གི་ལྡབ་བརྒྱད་ཆེ་ཡོད་རེད་ད། ལྡབ་བརྒྱད་ཆེ་ཡོད། འཇར་པན་གྱི་མི་འབོར་དེ་ག་ཚོད་ཡོད་རེད་ཟེར་ན་ས་ཡ་127ཡོད་རེད་ད། ད་དེ་འདྲ་བྱེད་དུས་བོད་དེ་དངོས་གནས་ཁོ་རང་མི་འདོད། ང་ཚོ་རང་བཙན་འདྲ་བོ་ཅིག་ཡོད་ཡིན་ན་དེ་འདྲ་གི་ས་ཆ་རྒྱ་ཆེན་པོ་གི་ལུང་པ་ཡག་པོ་ཅིག་ང་ཚོ་ལ་ཡོད་རེད། དེ་བྱེད་དུས་ཙམ་པ་ལ་བོད་དེ་མི་འབོར་ཧ་ཅང་ཉུང་ལ་ས་ཁྱོན་ཧ་ཅང་གི་རྒྱ་ཆེ་བའི་གི་རྒྱལ་ཁབ་ཅིག་རེད། ཨ་ནི་ས་ཁྱོན་རྒྱ་ཆེན་པོ་ཡིན་པ་ནང་བཞིན། བོད་དེ་ས་ཁྱོན་དེ་ལ་གཏེར་ཁ་དང་ཅིག་རང་བྱུང་གི་ཐོན་ཁུངས་དང་གནམ་གཤིས་དང་ད་གང་ས་ཅི་ཐད་ནས་བོད་དེ་ལུང་པ་དངོས་གནས་ཁོ་རང་སྤོབས་པ་བྱེད་ཡ་དང་ད་རིན་ཐང་ལྡན་པའི་གི་ད་ལུང་པ་ཅིག་ཆགས་བསྡད་ཡོད་ར། དེ་བྱེད་དུས་ད་དེ་ཚོའི་སྐོར་ལ་ངེད་གཉིས་མ་འོངས་པ་དུས་ཚོད་རག་པ་ཡིན་ན་ཁྲིད་ཡ་ཅིག་དེ་ནས་དེ་རིང་འདིར་མཚམས་བཞག་དགོས་ར། དེ་ནས། དྲི་བ། དྲི་བ། རྒྱ་ནག་བོད་ག་རེ་ཟིན་དུས་སྐབས་དུ་ར། ས་ཆ་ལེན་དུས་སྐབས་ཁོང་ཚོས་ག་རེ་ས་ཆ་ཅིག་ལེན་རེ་ག་ཟེར་ན་རྒྱ་ནག་ལ་ཨ་ཕའི་ལ་ས་རྒྱ་ནག་མི་མང་པོ་ཡོད་ལ་པོ་པུ་ལེ་ཤན་ཐོག་རྒྱ་ནག་གི་མི་ལེན་ཚང་མ་བཞག་ས་ཆ་ཆེད་དུ་ལེན་རེ་བོད་ག་ས་ཆ་ཆེད་དུ་ཡ་བོད་ལ་ག་རེ་རི་སོར་སེ་སི་ཡག་པོ་ཡོད་ལ་འོ་ར། རྒྱ་ནག་གི་ཤིང་ཏོག་དེ་འདྲ་འགྲོ་ཏོག་པོ་ཏུ་བ་དེ་འདྲ་འགྲོ་ལ་ས་ཁ་ཆེན། ཏག་ཏག་རེད། ཁྱོད་རང་དྲི་བ་དེ་དཔེ་ཡག་པོ་རེད། འོ་ན་དེ་ག་རང་རེད་ར། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ཏེ་རྒྱ་མིས་བཤད་ཡ་དེ་སྐྱག་རྫུན་བཤད་དགོས་རེད། ག་རེ་བཤད་དགོས་རེད། རྒྱ་མིས་བཤད་ཡ་དེ་བོད་དེ་རྦད་དེ་རྗེས་ལུས་རེད་ཟེར། ངོ་མ་ཚན་རིག་དང་དེ་འདྲས་ཡོད་མ་རེད་ཟེར་ར་བོད་ལ། ད་དེ་དེ་བདེན་པ་རེད། ཚན་རིག་ཆ་ནས་བོད་རྗེས་ལུས་རེད་ར། ཡིན་ན་ལས་ཚན་རིག་ཆ་ནས་བོད་རྗེས་ལུས་ཡིན་པའི་རྒྱུ་མཚན་གྱིས་ལུང་པ་གཞན་དག་ཅིག་ཟ་དགོས་པའི་རྒྱུ་མཚན་ཆགས་ཀྱི་ཡོད་མ་རེད། རྒྱ་མིས་ག་རེ་བཤད་ཡོད་ཟེར་ན་བོད་དེ་རྗེས་ལུས་རེད། དེ་ཡར་རྒྱས་གཏོང་ཡ་ལ་ང་ཚོ་སླེབས་ཡིན་ར། བོད་ལ་ཡར་རྒྱས་བཏང་ཚར་དུས་ང་ཚོ་ཕར་ལོག་འགྲོ་གི་ཡིན་ལབ་རེད་དང་པོ། ད་ལོག་ཡོད་མ་རེད། ད་ལྟ་ལོ་60 ལོ་70འགྲོ་གི་ཡོད་རེད་དེ་རྒྱ་མི་ལོག་ཡོད་མ་རེད། བསྡད་ཡོད་ར། ད་ཚང་མ་སྐྱག་རྫུན་ཆགས་བསྡད་ཡོད། རྒྱ་མིས་བོད་བཙན་འཛུལ་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ད་ག་རང་རེད། ཁྱོད་རང་གི་ལབ་ནས་ཁོ་རང་ཚོ་ལ་ས་ཆ་འདང་གི་མེད་པ། བོད་ལ་ས་ཆ་རྒྱ་ཆེན་པོ་ཡོད་པ། ཁོ་རང་ཚོ་ལ་ཐོན་ཁུངས་ཀྱི་འདང་གི་མེད་པ། རི་སོར་སི་འདང་གི་མེད་པ་ར། བོད་ལ་ཐོན་ཁུངས་ཡག་པོ་ཡོད་པའི་རྒྱུ་མཚན་གྱིས་བོད་ཀྱི་ས་ཆ་དང་ཐོན་ཁུངས་རང་ལ་ལྟ་ཕྱིན་བོད་ཟ་བ་ཆགས་བསྡད་ཡོད། དེ་ཁྱོད་རང་དྲི་བ་དཔེ། གཉིས་ཀ་རེད། གཉིས་ཀ་རེད། ད་དེ་རེད། འོ་དེ་བྱས་ནས་ད་དེ་རིང་ད་ཁྱོད་རང་དྲི་བ་གཞན་པ་ཡོད་པས། ད་དེ་རིང་འདི་ཁྲིད་ཡ་དེ་དེ་མཚམས་བཞག་ཡིན། ཆུ་ཚོད་སྐར་མ་གང་ལ་གང་ཙམ་འགྲོ་ཚར་བཞག་ཨ་ནི། ཐེངས་རྗེས་མ་གི་སློབ་ཁྲིད་ལ་ཡང་བསྐྱར་མཇལ་ཡོང་། དེ་ནས་གཟིགས་མཁན་ཚང་མ་བཀའ་དྲིན་ཆེ་ཞུ་ཡ་ཡིན།